སྤྱི་དོན་ཐེ་ཝན་པར་མ་ཤོག་གྲངས་173། ངས་གསུང་འཆར་ཞུ་རོགས་དེ་ལ། ད་ལྟ་ད་དང་པོ་འདི་འདྲའི་གསུང་རོགས་བཏང་དགོས་ད། རྒྱལ་སྲས་ཐུགས་རྗེ་ཆེན་པོའི་རྣམ་བཤད་ཀྱི་ནང་ལ། ཐེག་ཆེན་གྱི་སྦྱོར་ལམ་ཆེ་ཆུང་གི། ཐེག་ཆེན་གྱི་སྦྱོར་ལམ་གྱི་ག་སོགས་ལས་བསྟན་བཤད་ཡོང་དུས། དྲོད་རྩེ་དངོས་སུ་གསར་དུ་སྐྱེས་པའི་དོན་མ་ཡིན་ཡང་། དེ་ནི་ཆོས་མཆོག་ཨ་ནི་འདི་ལས་དེ་ལ་སྐྱེ་བ་ཡོད་པ་མངོན་ཟེར་དུས་ཙ་ནི། བྱས་ཙང་ཁོ་དྲོད་རྩེ་གཉིས་པོ་དེ་གི་སེམས་རྟེན་དེ་གཅིག་བཞག་ཆོས་མཆོག་གི་སེམས་རྟེན་དེ་གཅིག་བཞག་ཆོས་མཆོག་གི་སྐྱེ་ས་གི་ལུས་རྟེན་དེ་གཅིག་བཞག་སྦྱོར་ལམ་བཟོད་པ་དེ་དེའི་བར་མཚམས་ལ་ཁྱོན་ནས་ཡོད་མ་རེད་ད། སྐྱེ་ས་གི་རྟེན་དེ། རྣམ་བཤད་ནང་བྱས་ན། ཆོས་མཆོག་དངོས་སུ་གསར་དུ་སྐྱེ་བའི་རྟེན་མ་ཡིན་ཡང་། དྲོད་རྩེ་གཉིས་གཟུགས་ཁམས་འགའ་ཞིག་ལ་སྐྱེ་བ་མངོན་ནོ་ཟེར་ཐེག་ཆེན་སྦྱོར་ལམ་བཤད་འོང་དུས་བཟོད་པ་དེའི་བར་མཚམས་ལ་ད་སྐད་ཆ་བཤད་ཡོད་མ་རེད་ད། ད་དེ་དང་པོ་ཁོ་དཀའ་ངལ་གཅིག་དེ་རེད་འདུག་བཟོད་པ་དེ་གར་ཆད་པ་རེད་ད། ག་བ་ཡོད་རེད་ཟེར། ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ལེགས་བཤད་གསེར་ཕྲེང་བྱས་པ་ཡིན་ན་ནི། ཐེག་དམན་གྱི་ད་ང་ཚོ་སྦྱོར་ལམ་ག་རེ་ཟེར་དགོས་རེད། བཞི་གི་ང་ཚོ་ལུས་རྟེན་དེ་མ་གཏོགས་ཅིག་དམིགས་བསལ་གྱི་ཐེག་ཆེན་སྐད་ཆ་མི་འདུག་ཨ། ལུས་རྟེན་བཤད་ས་ག་དུས་དེ་ལ། བྱས་ཙང་དེ་ཟེར་ཡོང་དུས་ད་པཎ་ཆེན་གྱི་དེ་ནང་གཉིས་རེད་འདུག་ཨ། ད་གིན་ཞུས་པ་ནང་བཞིན་ད་གིན་རྒན་རྣམ་པ་ཚོ་གསུངས་པ་ད་ག་རང་རེད། སྦྱོར་ལམ་དང་པོ་གསུམ་གཟུགས་ཀྱི་རྟེན་ལ་སྐྱེ་གི་རེད་གསུང་ཡང་གཅིག་དང་། ཨ་ནི་ད་གིན་དེ་ནང་ལ་མཐའ་དཔྱོད་ནང་བྱས་པ་ཡིན་ན། ཨ་ནི་དྲོད་རྩེ་གཉིས་སྐྱེ་གི་རེད་ཟེར། ད་བཟོད་པ་དང་ཆོས་མཆོག་དངོས་སུ་གསར་དུ་སྐྱེ་བའི་རྟེན་མ་ཡིན་ཟེར་ཏེ། བྱས་ཙང་ཆོས་མཆོག་དེ་མར་ཁུར་དགོས་ཡ་དེ། བྱས་ཙང་ཆོས་མཆོག་མར་ཁུར་དགོས་ཡ་དེ། བྱས་ཙང་ཆོས་མཆོག་ཁོ་སྐྱེ་བ་ཏན་ཏན་པཎ་ཆེན་གྱི་མཐའ་དཔྱོད་བྱས་ཅི་སྟེ་བྱས་པ་ཡིན་ན་ཡོད་ཡོད་རེད་བ་ད། ག་རེ་ཟེར་ན་སྦྱོར་ལམ་བཟོད་པ་དེ་ལ་རིང་པོ་ཡོད་རེད་བ། བཟོད་པ་ཆེ་ཆུང་སོགས་ཡོད་རེད་བ། དེ་ཡིན་དུས་སྐབས་ལ་དེ་བར་མཚམས་ལ་འགྲོ་ས་དེ་ད་དངོས་གནས་བཟོད་ཆེན་ཡིན་པའི་བཟོ་འདྲ་ཞིག་འདུག་བ། གང་ལྟར་དེ། བཟོད་པ་ཆེན་པོ་དང་ཆོས་མཆོག་ཏག་ཏག་ཡིན་ས་རེད་གསུང་གི་འདུག་བཟོད་ཆེན་དང་ཆོས་མཆོག་གཉིས་པོ་དེ་ལུས་རྟེན་གཅིག་རེད་དོ། བཟོད་པ་ཆེན་པོ་དང་ཆོས་མཆོག་གཉིས་ལུས་རྟེན་གཅིག་རེད་དོ། དེ་གཅིག་རེད། ཨ་ནི་ད་འདི་ཁ་ཐུག་དེ་ལ་རེད་བ། འདི་ཁ་ཐུག་དེ་ལ་ག་རེ་ཟེར་ན་མཛོད་ལུགས་དེ་ལ་དངོས་གནས་ཏོག་ཙམ་དོགས་པ་འདུག་བ། ག་རེ་ཟེར་ན། ད་ངས་ནི་ནོ། པཎ་ཆེན་གྱི་སྤྱི་དོན་ནང་ལ་གསུངས་དུས་ཙང་ནི། མཛད་པ་ལྟར་ན་སྦྱོར་ལམ་དང་པོ་གསུམ་གླིང་གསུམ་གྱི་མི་ཁོ་ན་དང་། ཆོས་མཆོག་འདོད་ལྷའི་རྟེན་ལ་སྐྱེ་བ་ཡོད་གསུངས་རེད། པཎ་ཆེན་གྱི་སྤྱི་དོན་བྱས་པ་ཡིན་ན་ཆོས་མཆོག་འདོད་ལྷའི་རྟེན་ལ་སྐྱེ་བ་ཡོད་གསུངས་ཡ་དེ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་བྱས་ན་ཆོས་མཆོག་འདོད་ལྷའི་རྟེན་ལ་སྐྱེ་བ་འོ་ཡོད། འོ་སྒྲ་སྦྱར་འོང་དེ། འདོད་པའི་མི་ཡི་རྟེན་ལ་སྐྱེ་བ། ཆོས་མཆོག་དེ་འདོད་པའི་མི་ཡི་རྟེན་ལ་སྐྱེ་བ་ཡོད་པ་མ་ཟད། འདོད་པའི་ལྷ་ཡི་རྟེན་ལ་སྐྱེ་བ་ཡོད་རེད། སྦྱོར་ལམ་དང་པོ་གསུམ་པོ་དེ། འདོད་པའི་མི་ཁོ་ནའི་རྟེན་ལ་སྐྱེ་དགོས་རེད་ཟེར་བ། ད་མཛོད་ལུགས་ལ་རེད་བ། མཛོད་ལུགས་ལ་བྱས་པ་ཡིན་ན། སྦྱོར་ལམ་དང་པོ་གསུམ་པོ་དེ་འདོད་པའི་ལྷ་ཡི་རྟེན་ལ་སྐྱེ་བ་མེད་པ་ག་རེ་རེད། ད་དེ་ཁྱོན་ནས་ཁ་གསལ་པོ་སླེབས་ཐུབ་མི་འདུག་མཛོད་ལུགས་བྱས་པ་ཡིན་ན་སྦྱོར་ལམ་དང་པོ་གསུམ་པོ་དེ་འདོད་ལྷའི་རྟེན་ལ་ག་རེ་བྱས་ནས་སྐྱེ་གི་མེད་རེད། ཆོས་མཆོག་ཅིག་དང་འདོད་ལྷའི་རྟེན་ལ་སྐྱེ་ཡ་ཡོད་རེད། སྦྱོར་ལམ་བཟོད་པ་ག་རེ་བྱས་ནས་འདོད་ལྷའི་རྟེན་ལ་སྐྱེ་བ་ཡོད་མ་རེད། བཟོད་པ་ག་རེ་བྱས་ནས་འདོད་ལྷའི་རྟེན་ལ་སྐྱེ་བ་ཡོད་མ་རེད། ད་སྦྱོར་ལམ་དང་པོ་གསུམ་པོ་དེ་འདོད་པའི་མི་ཁོ་ན་ཡིན་ཟེར་ནས་དེ་དཔེ་ཐག་ཆོད་འདུག་ཨ། ཆོས་མཆོག་འདོད་ལྷའི་རྟེན་ལ། པཎ་ཆེན་གྱི་སྤྱི་དོན་ནང་བྱས་ན་ཆོས་མཆོག་འདོད་ལྷའི་རྟེན་ལ་སྐྱེ་བ་ཡོད་ཟེར་ཡ་ཅིག་མ་གཏོགས་མི་འདུག་ད་གསེར་ཕྲེང་བྱས་པ་ཡིན་ན་འདོད་ལྷའི་རྟེན་ལ་སྐྱེ་བ་འོ་ཡོད་ཟེར་དུས་ཏན་ཏན་མི་ཡི་རྟེན་ལ་སྐྱེ་བ་ཡོད་པ་ཙམ་དུ་མ་ཟད་ལྷ་ཡི་རྟེན་ལ་སྐྱེ་བ་ཡོད་པ་དེ་རེད་འདུག་འོ་སྒྲ་དེ་འདོད་ཡ་དེ། བྱས་ཙང་དེ་བྱས་དུས་སྐབས་ལ་ད་སྦྱོར་ལམ་དང་པོ་གསུམ་པོ་དེ་ལྷ་ཡི་རྟེན་ལ་སྐྱེ་བ་མེད་པ་ག་རེ། འདོད་པའི་ལྷ་ཡི་རྟེན་ལ་སྐྱེ་བ་མེད་པ་དེ། དེ་དོགས་པ་རེད་ཤག་ད་དེ་མཛོད་ཀྱི་འགྲེལ་པ་དེ་ཚོ་ནང་ལ་སྔས་མ་ང་རང་ཡིན་ན་དོ་སྣང་བྱས་མྱོང་ར། དེ་ག་རེ་རྒྱུ་མཚན་ག་རེ་ཟེར་ན་ཁྱོན་ནས་མི་འདུག་ཨ། ཆོས་མཛོད་རེད། མཛོད་འགྲེལ་ཐར་ལམ་གསལ་བྱེད་ཀྱི་མཚན་མའི་མཛོད་རང་འགྲེལ་རེད། ཁོ་རང་ད་ག་རང་ཅིག་ལས་མར་འགྲོ་བཞག་དེ་མ་གཏོགས། དེ་གི་གསལ་བཤད་དེ་ཁྱོན་ནས་མི་འདུག་ཨ། གསལ་བཤད་དེ། ད་ལྟ་དེ་རེད། ད་ལྟ་དེ་ཁ་ཐུག་དེ་ལ་གསལ་པོ་བཟོ་དགོས་ཅིག་ག་རེ་ཡོད་རེད་ཟེར་ན་རེད་བ། མཛོད་ལུགས་བྱས་པ་ཡིན་ན། སྦྱོར་ལམ་དང་པོ་གསུམ་ས་བཅད་ལ་ད་གླིང་གསུམ་གྱི་མི་ཁོ་ན་རེད། གླིང་གསུམ་གྱི་མི་ཁོ་ན། སྔོན་སྐྱེས་ཟིན་པ་དག་ཡོངས་རྫོགས། ག་རེ་ཟེར་དགོས་རེད། བསྐྱར་དུ་སྐྱེ་བ་དེ་ལ། ཨ་ནི་འདོད་པའི་ལྷ་ཡོད་གསུངས་པ་རེད། དེ་མཛོད་རང་འགྲེལ་ཁོ་རང་ན་ཡོད་གསུངས་པ་རེད་བ། ད་ས་བཅད་ལ་རེད། ད་ནང་ང་ཚོ་དོགས་པ་བྱེད་ཡ་དེ་ས་བཅད། དེ་ནས་ཁྱོད་རང་གིས་ད་ལྟ་དྲི་བ་བཀོད་ཡ་ལན་དེ་བྱས་ཙང་ཆོས་མཆོག་བཟོད་ཆེན་ཡིན་ཟེར། བཟོད་ཆེན་ད། སྦྱོར་ལམ་བཟོད་པ་ཆུང་ངུ་དང་འབྲིང་ཡོད་ཟེར་བ། བཟོད་ཆེན་དང་ཆོས་མཆོག་གཉིས་པོ་དེ་ལུས་རྟེན་གཅིག་ཡིན་ཟེར་ད། ཆོས་མཆོག་གསར་དུ་སྐྱེས་པའི་ལུས་རྟེན་དེ་ལ་ག་རེ་དགོས་རེད་ཟེར་ན། ཐེག་ཆེན་གྱི་མཐོང་ལམ་གསར་དུ་སྐྱེས་པའི་ལུས་རྟེན་དགོས་རེད་བ། ཐེག་ཆེན་གྱི་མཐོང་ལམ་གསར་དུ་སྐྱེས་པའི་ལུས་རྟེན་དེ་ལ། ལུས་རྟེན་དང་ཆོས་མཆོག་གསར་དུ་སྐྱེས་པའི་ལུས་རྟེན་གཉིས་པོ་དེ་ལུས་རྟེན་གཅིག་པ་རེད་བ། ལུས་རྟེན་གཅིག་པ་ཡིན་དུས་སྐབས་ལ་བཟོད་ཆེན་དང་ཆོས་མཆོག་གཉིས་ཀྱི་བར་མཚམས་ལ་བཟོད་ཆེན་ཁོ་རང་ལ་དུས་རིང་པོ་ཡོད་མ་རེད། མེད་དུས་བཟོད་ཆེན་དེ་གཟུགས་ཀྱི་རྟེན་ལ་སྐྱེས་སོང་ན། ཨ་ནི་ཆོས་མཆོག་གཟུགས་ཀྱི་རྟེན་ལ་སྐྱེ་འགྲོ་གི་རེད། མཐོང་ལམ་གཟུགས་ཀྱི་རྟེན་ལ་སྐྱེ་འགྲོ་གི་རེད། ད་མཐོང་ལམ་ཡོད་མ་རེད། མཐོང་ལམ་འདོད་པའི་རྟེན་ལ་ངེས་པར་དུ་སྐྱེ་དགོས་རེད་ད། ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་ག་རང་གསུངས་པ་རེད། ནི་རང་གྲུབ་པ་བྱས་པ་ཡིན་ན། མདོ་ཁུངས་དྲངས་ནས་ཡི་དྭགས་ཀྱི་རྟེན་ལ་ཡང་མཐོང་ལམ་གསར་དུ་སྐྱེ་ཡོད་གསུངས་འདུག་དེ་ལ་ཡང་རང་སྟོབས་ཀྱིས་བཤད་པ་དང་གཞན་སྟོབས་ཀྱིས་བཤད་པ་གཉིས་བཞག་ནས། རང་སྟོབས་ཀྱིས་བཤད་པ་དེ་ཡོད་མ་རེད་ཟེར། གཞན་སྟོབས་ཀྱིས་བཤད་པ་དེ་ལ་ཡང་ཁམས་གོང་མ་དང་། ག་རེ་ཟེར་གི་རེད། ཡི་དྭགས་ཀྱི་རྟེན་ལ་བཤད་ཡོད་རེད་གསུངས་རེད། ད་ང་ཚོའི་པཎ་ཆེན་དང་དེ་ཚོ་དེ་ཐོགས་མེད་སྐུ་མཆེད་ཀྱི་གཙོ་རེད་ཤག་ ཐོགས་མེད་ཀྱི་ད་ལྟ་ད་དབྱིག་གཉེན་གྱི་ད་ལྟ་མཛོད་རྩ་འགྲེལ་དེ་ཚོ་ནི། གང་གསུངས་ཏོ། གང་ན་མཐོང་ལམ་མེད། མི་ཤོར་ལམ་ལ་འདི་ཙམ་གྱིས་ཟེར་ཏེ། ད་ལྟ་ཡང་བསྐྱར་ཐོགས་མེད་ཀྱི་ལུང་ཡོད་རེད། ས་སྡེ་ནང་། དེ་བྱས་ན་ཁམས་གོང་མའི་སྟེང་ན་མཐོང་ལམ་མེད་ཟེར་གསལ་པོ་ཡོད་རེད། ཐོགས་མེད་གོ་ཆེན་གྱི་རྗེས་འབྲང་གཙོ་བྱེད་ཀྱི་འདུག་དེ་ཕལ་ཆེར་ལུང་གི་མ་གཏོགས་ང་ཚོ་རིགས་པས་འགྲོ་ཡ་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། གཙོ་བོ་ལུང་ལ་གཏུག་དགོས་ས་རེད། དེ་ཚོ་གཅིག་ས་མཚམས་འདྲ་པོ་ཡོད་རེད་བ། ཕ་གི་དེ་ག་ཚོད་སྐྱེ་གི་རེད། དེ་ག་ཚོད་སྐྱེ་གི་མ་རེད་ཟེར་ཡ་དེ། ཤིན་ཏུ་ལྐོག་གྱུར་འདྲ་པོ་ཆགས་འགྲོ། སྦྱོར་ལམ་དང་པོ་གསུམ་མི་ཁོ་ན་ནས་བཤད་ཀྱི་ཡོད་པ། མཛོད་ལུགས་ལ་ཡང་མཛོད་རང་འགྲེལ་ནས་གསལ་པོ་འདུག་བ། གསེར་ཕྲེང་དྲངས་གནང་འདུག་བ། གསུམ་ནི་མི་དག་གི་ནང་ཁོ་ན་དང་། གླིང་གསུམ་དུ་བཤད་པར་བཞེད་དོ། སྔོན་བཤད་པ་རྣམས་ནི་ལྷ་དག་གི་ནང་དུ་ཡང་མངོན་སུམ་དུ་བཤད་དོ། འོ་དེ་དུས་སྦྱོར་ལམ་དང་པོ་གསུམ་དེ་མི་ཁོ་ན་ཡིན་པ་མཛོད་རང་འགྲེལ་གྱི་དགོངས་པ་དེ་ག་རང་རེད་ཤག་སྔོན་མ་ཁོང་གཉིས་ད་ཁོ་རང་འདི་ག་རེ་ཟ། ཕལ་ཆེར་འདི་གི་རྒྱབ་ལྗོངས་མདོ་ཅིག་ཡོད་ཀྱི་རེད་བ། ང་ཚོ་ད་མདོ་དེ་ཁུངས་དྲངས་ལུང་ལ་ཡ་གཏུག་དགོས་ཀྱི་བསམ་གྱི་འདུག་ད་མ་གཏོགས་ར། ཡང་མིན་ན་ཁོ་རང་ཤིང་རྟ་ཆེན་པོ་ཡིན་པའི་ཆ་ནས་ཐག་ཆོད་དེ་འདྲ་ཡིན་ན་ད་ལྟ་ཡ་རེད། དེ་རྙོག་དྲ་ཞེ་པོ་རེད་དོ། ཁམས་གོང་གི་རྟེན་ལ་རྟེན་ག་བ་ལ་སྐྱེ་གི་རེད་ཟེར་ཏེ། ག་རེ་ཟེར། དེ་ནས་བསམ་གཏན་དངོས་གཞི་ཉམས་རེད་ཟེར་ལབ་ཡིན་པ། མ་གཏོགས་སྦྱོར་ལམ་དེ་ཉམས་པར་ཐལ། དེ་ནས་བདག་མེད་རྟོགས་པའི་ཤེས་རབ་ངོ་བོར་གྱུར་པའི་དེ་ནས་བསམ་གཏན་གྱི་དངོས་གཞི་དེ་ཉམས་པར་ཐལ། དེ་འདྲ་ཟེར་ན་ཉམས་གི་མ་རེད་ཟེར་ལབ་ཡིན་པ། ལྡོག་ཆ་ནས་དེ་ནས་བསམ་གཏན་གྱི་དངོས་གཞི་དེ་ཉམས། ད་ལྟ་ང་ཚོ་ད་ལྟ་འདི་དེ་འདྲ་འདྲ་མང་པོ་ཡོད་རེད། དཔེར་ན་གཟུགས་སུ་ཉེར་འགྲོ་ག་ཟེར། ཆེས་མང་དེ་ནས་ཕལ་བ་ཨ་ནི་ཆེས་ཕལ་བ་ཟེར་འདྲ་དེ་ཚོ་དེ་ནས་ཚངས་རིས་ལ་མར་སྐྱེ་བ་ལེན་ཡོང་དུས། ད་ལྟ་འདི་ག་རེ་ཟེར། ཨ་ནི་འོ་དེ་ཚོ་ཨ་ནི་ཉམས་མི་ཉམས་ཀྱི་མཚམས་གཉིས་ནས་ཕྱེ་འདུག་ཨ། བསམ་གཏན་སྤེལ་སྒོམ་དེ་དེ་ཡིན་དུས་བསམ་གཏན་སྤེལ་སྒོམ་དེ་ནི་བསམ་གཏན་བཞི་པའི་དངོས་གཞི་ཟག་མེད་དེ་དེ་ནི་ཉམས་ཐལ་ཟེར་རེད་བ། ཨ་ནི་བསམ་གཏན་བཞི་པའི་དེ་ནི་དངོས་གཞི་ཁོ་ཉམས་པའི་ཕྱིར་ཟེར་དེ་འདྲ་ཅིག་རྟགས་གསལ་གཏོང་འདུག་ཨ། དེ་ཡིན་དུས་བསམ་གཏན་བཞི་པའི་དངོས་གཞི་ཁོ་རང་ཉམས་ན་ཡང་དངོས་གཞི་ཟག་མེད་དེ་ཉམས་པའི་ཕལ་ཆེར་ཁྱབ་པ་ཡོད་མ་རེད་ཟེར་གི། ད་ལྟ་དེ་ཕལ་ཆེར་ང་ཚོ་ཀུན་བཏུས་དཀའ་འགྲེལ་ནས་ཡིན་ས་ཡོད། རེད་བ། ཀུན་བཏུས་དཀའ་འགྲེལ་ནང་ལ་ཅིག་གསུངས། མཐའ་དཔྱོད་ནང་ལ་ལས་འོ་དངོས་གཞི་ཟག་མེད་དེ་ཉམས་མདོག་མདོག་ཅིག་གསུངས་ཡོད་རེད། ཨ་ནི་ཁོས་འཕགས་ལམ་ཉམས་ཡ་མེད་པར་ཐལ། ཨ་རེ་ག་ཟེར་དེ་བསམ་གཏན་བཞི་པའི་དངོས་གཞི་ཟག་མེད་དེ་ཉམས་ཡ་མེད་པར་ཐལ། འཕགས་ལམ་ཉམས་ཡ་མེད་པ་གང་ཞིག་མེད་པའི་ཟེར་ན་མ་ཁྱབ་ཟེར་གྱི་ཡོད་རེད་བ། ལགས་སོ། ད་འཕགས་རྒྱུན་ཆད་པ་ག་འཕགས་རྒྱུན་ཆད་པ་ལ་ཉམས་ཡ་མེད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར། ད་གང་ལྟར་དུ་དུས་ནི། ཨ་ནི་འགྲེལ་བཤད་གཉིས་རེ་བཟུང་མཚམས་རེ་གཉིས་ཟིན་འདུག་ད་གང་ལྟར་འདི་ནི་ཨ་ནི་ཀུན་བཏུས་དཀའ་འགྲེལ་ནི་བཟུང་མཚམས་གཅིག་བྱས། མཐའ་དཔྱོད་ནི་གཅིག་བྱས། ད་མདོར་བསྡུས་ན་ཀུན་བཏུས་དཀའ་འགྲེལ་ནང་དུ་ཕལ་ཆེར་ཨ་ནི་གཅིག་ཡོད་ས་ཡིན། ང་ཚོ་ད་པཎ་ཆེན་གྱི་ཡིག་ཆ་གཅིག་པ་ཡིན་ན་ཡང་བཟུང་མཚམས་ཁག་གཉིས་འདུག་ངས་བུམ་པ་དེ་རྟག་མ་རྟག་དཔྱད་ནས་ཨ་ནི་མི་རྟག་པ་གཉིས་ཡིན་དུས་རྣམ་པ་གཞན་ཨ་ནི་དཔྱད་མཐར་གཉིས་པའི་སྐད་ཆ་མ་རེད་དེ། མཐོང་ལམ་བར་ཆད་མེད་ལམ་གྱིས་སྟོང་ཉིད་བདེན་པར་གྲུབ་མ་གྲུབ་དཔྱད་པའི་དཔྱད་མཐར་ནི་སྟོང་ཉིད་རྙེད་པ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་གྱི་ཡོད་རེད་པ། ད་སྟོང་ཉིད་བདེན་པར་གྲུབ་མ་གྲུབ་དཔྱད་པའི་མཐར་ནི་ག་གེ་ཅིག་རྙེད་ཀྱི་མ་རེད། ད་མ་རྙེད་པ་ནི་རྙེད་པ་དམ་པའོ་ཟེར་ནས་ལབ་དགོས་རེད་པ། མ་མཐོང་བ་ནི་མཐོང་བ་དམ་པ། ག་གེ་ཅིག་རྙེད་ཡོད་མ་རེད་ཟེར་དུས་ཙམ་པ་ག་གེ་ཅིག་མི་རྙེད་ན་སྟོང་ཉིད་མ་རྟོགས་རེད་པས་ཟེར་ན་སྟོང་ཉིད་རྟོགས་རེད། སྟོང་ཉིད་རྟོགས་ཡ་དེ་མ་མཐོང་བ་དེ་མཐོང་བ་རེད་པ། མ་མཐོང་བ་དེ་མཐོང་བ་བཞག་གི་ཡོད་རེད། དཔེར་ན་རི་ར་བ་ཁང་ཁྱིམ་ལ་སོགས་པ་སྒྲིབ་ཡུལ་མེད་པ་མཐོང་འོང་དུས་ནམ་མཁའ་མཐོང་འཇིག་རྟེན་གྱི་ཚིག་ཏུ་བརྗོད་ཀྱི་ཡོད་རེད་པ། ནམ་མཁའ་མཐོང་ཟེར། ནམ་མཁའ་མཐོང་ཡ་དེ་ཆེ་ཡོད་མ་རེད་པ། དཔྱད་མཐར་མཐོང་ཟེར་ཡ་བརྗོད་རེད་པ། དཔྱད་མཐར་མཐོང་ཟེར་ཡ་དེ་དཔྱད་མཐར་ནི་ཅིག་གྲུབ་དགོས་རེད། ཚོད་གྲུབ་ཡ་ཅིག་དགོས་རེད། དཔྱད་མཐར་ནི་ཚོད་གྲུབ་ཡ་ཅི་ཡང་ཡོད་མ་རེད་ད། དཔྱད་བཟོད་དུ་གྲུབ་ཟེར། དཔྱད་བཟོད་དུ་གྲུབ་ཟེར་དུས་ཙམ་པ་བདེན་པར་གྲུབ་མ་གྲུབ་དཔྱད་པའི་བློ་དེ་གི་དཔྱད་མཐར་ནི་ག་གེ་ཅིག་རྙེད་ཡ་ཡོད་མ་རེད། མཐོང་ལམ་བར་ཆད་མེད་ལམ་ཡིན་ན་འདྲ་དང་ག་རེ་ཡིན་ན་འདྲ་དང་ག་གེ་ཅིག་རྙེད་ཡ་ཡོད་མ་རེད། དཔྱད་མཐར་ད་བདེན་པ་མེད་པ་དེ་མ་རྙེད་ཡ་དང་ཅིའི་ཕྱིར་དཔྱད་མཐར་མ་རྙེད་པའི་ཕྱིར་ན་ཁྱབ་པ་མ་བྱུང་ཟེར་གི་རེད་ད། རེད་བ། བདེན་པ་མེད་པ་རྙེད་ཡ་དེ་ག་རེ་ཟེར་ན་རི་ར་བ་ཁང་ཁྱིམ་ལ་སོགས་པ་མ་མཐོང་འོང་དུས་ཙམ་པ་ནམ་མཁའ་མཐོང་ཟེར་ན་ལབ་པ་ནང་བཞིན་རེད། དེ་རེད་བ། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་དེ་བརྟག་པ། དེ་བཞིན་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན་ཟེར་ནས་གསུང་གི་འདུག་བ། བྱས་ཙང་དེ་ག་རེ་ཟེར་གི་ཡོད་རེད་ཟེར་དུས་ཙམ་པ་དཔྱད་འོང་དུས་ཙམ་པ་ག་གེ་ཅིག་ཡོད་མ་རེད་ད། ག་རེ་ཟེར་དགོས་རེད། བརླག་སོང་རེད་བ། དེ་གཅིག་གྲུབ་སོང་བ་ཡིན་ན་བདེན་པ་གྲུབ་ཚར་རེད། ཚོད་གྲུབ་ཡ་ཅིག་ཡོད་པ་ཡིན་ན། གྲུབ་ཡ་མེད་པ་ཅིག་ཆོས་ཅན་གང་ག་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད་ད། ཡལ་འགྲོ་གི་རེད་བ། བྱས་འོང་དུས་ཙམ་པ་ད་ནང་ཚན་ནང་སོང་ནས་ད་ལྟ་གང་བྱེད་ག་ས། འཛིན་སྟངས་ཀུན་འཇིག་ན་ཟེར་ཡ་ཡོད་རེད་བ། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་ཟེར་ཡ་དེ། འོ་བྱས་ཙང་དེ་རེད་ད། ཚང་མ་པ། འདི་རེད། དཔྱད་བཟོད་ནི་དཔྱད་ཡོད་མ་རེད་པ། དེ་མེད་ཙང་ད་ག་རེ་མཐོང་ལམ་བར་ཆད་མེད་ལམ་གྱིས་སྟོང་ཉིད་ལ་དཔྱད་པ་ཡིན་ན་འདྲ། ག་རེ་དཔྱད་པ་ཡིན། དཔྱད་མཐའ་ནི་དཔྱད་ཉན་ཡོད་མ་རེད། དཔྱད་པའི་མཐར་མ་རྙེད་པ་དེ་ཁོ་རྙེད་རེད་པ། མ་རྙེད་པ་ག་རེ། ཆོས་ཅན་བཙལ་ནས་དཔྱད་མཐར་ཆོས་ཅན་མ་རྙེད་པ་དེ་ཁོ་རྙེད་བསྡད་རེད་པ། མ་རྙེད་པ་དེ་དཔྱད་མཐར་རྙེད་ཟེར་ཡ་ཡོད་མ་རེད་ཟེར་བ། ཆོས་ཅན་བདེན་པར་གྲུབ་མ་གྲུབ་དཔྱད་པའི་མཐར། དཔྱད་མཐའ་ནི་མ་རྙེད་པ་དེ་དཔྱད་མཐར་རྙེད་ཟེར་ཡ་ཡོད་མ་རེད་ཟེར། དཔྱད་མཐར་མ་རྙེད་པ་དེ་རྙེད་རེད་པ་ཟེར་གི་རེད་རྒན། དཔེར་ན་རེད་པ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ད་ལྟ་འདི་འདྲ་ཅིག་རེད་པ། འདི་འདྲ་འདྲ་པོ་ཟེར་བ་ཡིན་ན། ནམ་མཁའ་མཐོང་དུས་ཙམ་པ། ནམ་མཁའ་མཐོང་དུས་ཙམ་པ། ནམ་མཁའ་གས་གས་ཅིག་རི་ར་སྟོང་པ་མཐོང་དུས་ཙམ་པ། ནམ་མཁའ་མཐོང་རེད་པ། སྒྲིབ་གཡོགས་གང་གས་གས་ཅིག་མ་མཐོང་དུས་སྟོང་པ་མཐོང་དུས་ནམ་མཁའ་མཐོང་ཟེར་དགོས་རེད་པ། རེད་པ། མ་མཐོང་བ་མཐོང་བ་བཏང་པ་ཟེར་དུས་དཔེ་ནམ་མཁའ་སྦྱར་རེད་པ། བྱས་ཙང་ད་དེ་བྱས་འོང་དུས་སྟོང་ཉིད་ལ་དཔྱད་པའི་བློ་དེ་གིས་དཔྱད་མཐའ་ནི་གཅིག་གྲུབ་པ་ཡིན་ན། རིགས་པའི་དཔྱད་བཟོད་དུ་གྲུབ་ཚར་རེད། དཔྱད་མཐའ་ནི་གཅིག་གྲུབ་ཀྱི་ཡོད་མ་རེད། མ་མཐོང་བ་དེ་ད་ཁོ་རང་གི་བློ་དེ་གིས་རྟོགས་ཀྱི་ཡོད་རེད་པ། དཔྱད་མཐའ་ནི་རྟོགས་པ་མ་རེད། དཔྱད་མཐའ་ནི་ག་གེ་ཅིག་ཡོད་མ་རེད། ད་དཔྱད་མཐར་གང་ཡང་ཡོད་མ་རེད་གསུང་གི་ཡོད་རེད་པ། ཡོད་མ་རེད། ཡོད་མ་རེད། བུམ་པ་བདེན་པ་དཔེར་ན་བུམ་པའི་ཆོས་ཉིད་ལ་དཔྱད་པའི་མཐར་བུམ་པའི་ཆོས་ཉིད་དེ་མེད་པར་ཐལ། དཔྱད་པའི་མཐའ་ནི། རྒན་མ་རེད་མ་རེད། བུམ་པའི་ཆོས་ཉིད་གྲུབ་ཀྱི་མ་རེད། བུམ་པའི་ཆོས་ཉིད་དེ་མེད་པར་ཐལ། ག་གེ་ཅིག་གྲུབ་ཀྱི་མ་རེད་ད། བུམ་པ་བདེན་པར་གྲུབ་མ་གྲུབ་དཔྱད་པའི་མཐར་བུམ་པའི་ཆོས་ཉིད་དེ་ཡང་མ་གྲུབ་པར་ཐལ། གྲུབ་མ་གྲུབ་མ་རེད། ལ། དཔྱད་པའི་མཐའ་ནི་བུམ་པའི་ཆོས་ཉིད་ཡང་གྲུབ་ཡ་ཡོད་མ་རེད། བུམ་པ་ཡང་གྲུབ་ཡ་ཡོད་མ་རེད། ག་གེ་གྲུབ་ཡ་ཡོད་མ་རེད། བུམ་པ་བཙལ་ནས་བུམ་པ་མི་རྙེད་པ་དེ་ཆོས་ཅན། དཔྱད་པའི་མཐར་མེད་པར་ཐལ། ཡོད་མ་རེད། ཡོད་མ་རེད། བུམ་པ་བཙལ་ནས་བུམ་པ་མ་རྙེད་པ་དེ། བཙལ་ནས་མི་རྙེད་པ་དེ་རེད་པ་དེ། ད་བུམ་པ་བཙལ་ནས་བརླག་འགྲོ་ཡ་དེ་གའི་བུམ་དེ་དཔྱད་པའི་མཐར་མེད་པར་ཐལ། མེད་ད། བཏགས་དོན་བཙལ་བའི་བློ་དེ་གིས། ཆོས་ཅན་བརླག་འགྲོ་ཡ་དེ། བཏགས་དོན་བཙལ་བའི་བློ་དེ་གིས་བཙལ་ནས་མི་རྙེད་པ་དེ་རྟོགས་ཡོད་ཕྱིར། མ་བརླག་འགྲོ་ཡ་ཅིག་ཡོད་ན་ཡོད་དགོས་རེད་པ། བཏགས་དོན་བཙལ་བཙལ་བྱས་ནས་བཙལ་ནས་མི་རྙེད་པ་དེ་རྟོགས་ཡོད་ཕྱིར། དགེ་ཐང་འདུས་ལ། ད་གང་ཅི་རེད་པ། ཆོས་ཉིད་མཐོང་སྟངས་དེ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ཚིག་ཕལ་པའི་འགྲེལ་པ་རྒྱག་ཁག་པོ་ཅིག་རེད་ད་དེ། རེད་པ། དཔེ་དེ་ག་རེ་རེད་གསུངས་དུས་ཙམ་པ། དཔེ་དེ་ག་འདྲ་རེད་ཟེར་དུས་ཙམ་པ་ད་ནམ་མཁའ་དེ་དྲག་ཤོས་འདྲ་པོ་རེད་ཟེར་ནས་གསུངས་པ་རེད་པ། ནམ་མཁའ་མཐོང་སྟངས་དེ། དེ་མ་གཏོགས་མཐོང་སྟངས་ག་འདྲ་ཅིག་རེད་ཟེར་ལབ་ན་དེ་འགྲེལ་བཤད་རྒྱག་ཁག་པོ་ཞེ་པོ་ཅིག་རེད་པ། མྱོང་ཐོག་ནས་ཅིག་བཤད་དགོས་ཀྱི་རེད་པ་དེ་ཚོ། རེད་པ། དེ་ནི་བཤད་ཡ་ཡོད་མ་རེད་པ་ད། མ་རེད། ད་མངོན་སུམ་དུ་རྟོགས་སོང་ན་ཡང་མྱོང་ཐོག་ནས་བཤད་ཐུབ་ཀྱི་མི་འདུག་རིགས་པའི་དཔྱད་བཟོད་དུ་གྲུབ་པ་འཛིན་པ་རེད། བདེན་པར་གྲུབ་པ་འཛིན་པ་ཡིན་པ་དེ་དཔེ་མ་ཟད་ལས་དྲང་པོ་བཤད་ན་སྟོང་པ་ཉིད་ད་ལྟ་མངོན་སུམ་འགྲོ་སྲིད་པ་ཨ་ནི་རྗེན་པ་རྗེན་རྐྱང་ཨ་ནི་རྟོགས་དུ་ཡོད་ན་ཨ་ནི་རྟོགས་དེ་བར་གྱི་སྣང་བ་ལ་རེད་པ། སྒྲིབ་ཐོགས་ཡོད་མེད་པ་པ་བྱས་ནས་རེད་པ། མཐའ་ལ་དེ་ནི་སྒྲིབ་ཐོགས་མེད་པ་མཐོང་དུས་ཙམ་པ་ནམ་མཁའ་མཐོང་བ་མ་རེད་པས། བར་གྱི་སྣང་བ་དེ་ལ་རེད་པ། སྒྲིབ་ཐོགས་འདུག་མི་འདུག་བལྟས་ནས་རེད་པ། བྱས་ཙང་རེད་རེད་པ། མ་མཐོང་བ་ན་ནམ་མཁའ་མཐོང་བ་བཞག་གི་རེད་པ། བྱས་ཙང་མཐའ་ལ་དེ་ནི་བྱས་ཙང་མ་མཐོང་བ་ནམ་མཁའ་མཐོང་ཟེར་དགོས་རེད་མ་གཏོགས་དཔྱད་མཐའ་ནི་ནམ་མཁའ་མཐོང་ཟེར་གི་མ་རེད། དཔྱད་མཐའ་ལ་ནམ་མཁའ་མཐོང་བ་ཡིན་པའི་ཕྱིར། མ་རེད་ཟེར། འདུག་མི་འདུག་བལྟས་ནས་རེད་པ། འདུག་མི་འདུག་བལྟས་ནས། མེད་མེད་མེད། འདུག་མི་འདུག་བལྟས་ནས་རེད་པ། མེད། འདུག་མི་འདུག་བལྟས་ནས་མཐའ་མ་ལ་ནམ་མཁའ་མཐོང་། འདུག་མི་འདུག་བལྟས་ནས་མཐའ་མ་ལ་ནམ་མཁའ་མཐོང་བ་མ་རེད། ནམ་མཁའ་མཐོང་བ་མ་རེད་པས། མ་རེད་མ་རེད། དེ་ག་འདྲས་མཐོང་རེད། ནམ་མཁའ་ག་འདྲས་མཐོང་རེད། ནམ་མཁའ་ག་འདྲས་མཐོང་རེད་ཟེར། སྟོང་པ་མཐོང་དུས་ནམ་མཁའ་མཐོང་ཟེར་རེད། འོ་སྟོང་པ་མཐོང་དུས་ཙམ་པ་སྟོང་པ་དེ་ལ་ཁོ་ཅི་མཐོང་རེད་ཡ། འདུག་མི་འདུག་བལྟ་རེད་པ། རེད་འདུག་མི་འདུག་བལྟ་དགོས་མ་རེད་པ། བལྟ་དགོས་འདུག་ཅིག་རེད་ནི་ཅི་ཟེར་དུས་ལག་པ་འཆང་དགོས་ཡ་ཅི་མི་འདུག་དཔེ་ག་ནས་འགྲོ་གི་རེད། ནམ་མཁའ་མེད་མེད། ནམ་མཁའ་དཔེ་ག་ནས་འགྲོ་གི་རེད་ཟེར། འོ་བྱས་ཙང་དེ་རེད། དེ་ལ་རེད་པ། ནམ་མཁའ་དཔེ་བཞག་རོགས། ནམ་མཁའ་མཐོང་སྟངས། ད་དཔེ་དྲག་ཤོས་འདྲ་པོ་དེ་རེད་ད། དཔེ་དྲག་ཤོས་ག་འདྲས་འགྲོ་གི་རེད་ཟེར། བར་གྱི་སྣང་བ་དེ་ལ་དེ་ནི་ཐོགས་རེག་འདུག་མི་འདུག་བལྟས་ནས་རེད་པ། ཐོགས་རེག་མེད་པ་མཐོང་དུས་ཙམ་པ་ནམ་མཁའ་མཐོང་བ་ཡིན་པའི་ཕྱིར། ལྟ་ཡི་མཐའ་ནས་ནམ་མཁའ་རྙེད་བཞག་རྒྱུ་གལ་མ་རེད་ཟེར། ག་རེ་རེད་གསུངས་དུས་ཙམ་པ་རེད་པ། འདི་ད་འདོད། མེད་པ། རི་ར་བ་ཁང་ཁྱིམ་ལ་སོགས་པ་མི་དམིགས་པ་ཆགས་འོང་དུས་ནམ་མཁའ་མཐོང་ཟེར་གྱི་ཡོད་རེད། འདི་ད་འདོད་འདི་ཡིན་བསམ་སོང་། ག་རེ་ཟེར་ད་གསལ་པོ་རང་དྲན་གྱི་མི་འདུག་ད། དེ་མཉམ་གཞག་ཡེ་ཤེས་ཀྱིས་ཁོ་རང་སྤྲོས་པ་གང་ཡང་མ་གཟིགས་པ་ཟེར་བ། སྤྲོས་པ་གང་ཡང་མ་གཟིགས་ས་ད་ག་རང་ལས་སྤྲོས་བྲལ་མཐོང་བ་ཟེར་ལབ་དགོས་ད། སྤྲོས་བྲལ་མཐོང་དགོས་རེད་ཟེར་བ། མཉམ་གཞག་གནས་སྐབས་སུ་སྤྲོས་བྲལ་མཐོང་སྟངས་དེ། གཉིས་སྣང་གི་སྤྲོས་པའི་ཆོས་གང་ཡང་མ་གཟིགས་པ་དང་མ་མཐོང་བ། དེ་མཐོང་བ་དམ་པ་དེ་བཞག་རོགས། དེ་རེད་དེ་རེད། མཐོང་བ་དམ་པ་དཔྱད་མཐའ་ནི་ཟེར་བ་རེད་ད་གིན། སྤྲོས་བྲལ་མཐོང་ཟེར་ལབ་དགོས་རེད། ག་རེ་རེད་ཟེར་ལབ་ན། སྤྲོས་བྲལ་གཟིགས་ཟེར་ལབ་རེད། སྤྲོས་པ་དང་བྲལ་བ། སྤྲོས་པ་དང་བྲལ་བ་མཐོང་དུས་སྤྲོས་བྲལ་མཐོང་ཟེར་དགོས་རེད། ཡིན་ན་ཡང་དཔྱད་མཐའ་ནི་སྤྲོས་བྲལ་མཐོང་ཟེར་གི་ཡོད་མ་རེད་ཟེར། ད་ལྟ་འདི་རྒྱུ་འདི་རེད་ཟེར། ད་མཐོང་བ་མེད་པ་མཐོང་བ་དམ་པའོ་ཟེར་ཞོག་མཐོང་བ་མེད་པ་ཟེར་དེ། དཔྱད་མཐར་ནི་ད་གང་ཅི་ག་རེ་ཡིན་ན་ཆོས་ག་རེ་ཡིན་ན་ཡང་བདེན་པ་གྲུབ་མ་གྲུབ་དཔྱད་འོང་དུས་མཐོང་བ་མེད་པ་མི་རྙེད་པ་རྐྱང་རྐྱང་རེད་པ། མཐོང་བ་མེད་པ་མཐོང་བ་དམ་པ་ཟེར་དེ། སྤྲོས་པ་མ་མཐོང་བ། རེད་བ། ད་སེམས་ཅན་གྱི་ད་མཉམ་གཞག་མ་ཡིན་པའི་སེམས་ཅན་གྱི་ཤེས་པ་ག་རེ་བྱས་ན་ཁོ། ངས་རེད་བ། གཉིས་སྣང་གི་སྤྲོས་པ་ཡོད་ཆ་ད་རེད་བ། ང་རང་གི་འདི་བྱེད་སྟངས་འདྲ་པོ་བྱས་པ་ཡིན་ན་སྟོང་ཉིད་དཔྱད་བཟོད་དུ་གྲུབ་ཀྱི་ཡོད་མ་རེད། ད་སྐད་ཅིག་དཔྱད་བཟོད་དུ་གྲུབ་ཀྱི་ཡོད་མ་རེད། བུམ་པ་བདེན་པ་གྲུབ་མ་གྲུབ་དཔྱད་པའི་མཐའ་ནས་ད་བུམ་པའི་ཆོས་ཉིད་དེ་རྙེད་རེད་ཟེར་གི་མ་རེད། ད་བུམ་པ་བདེན་པ་གྲུབ་མ་གྲུབ་དཔྱད་པའི་དཔྱད་མཐའ་ནས་འདི་གྲུབ་པ་ཡིན་ན་སྤྲོས་པ་གྲུབ་ཚར་རེད། དེ་སྐོར། རྒན་ནམ་རྒྱུན་འདི་བཤད་གི་འདུག་སྤྲོས་པ་ཅིག་སླེབས་ཚར་རེད། རིགས་པས་དཔྱད་ཟིན་མ་ཟིན་གྱི་དེ་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་དེ། དེའི་ངོས་ནས་གཅིག་ཚད་གྲུབ་ཚར་སོང་ན་ཨ་ནི་བདེན་པ་གྲུབ་ཚར་བ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་འདིས་རྙེད་མ་རྙེད་ཡོད་ལ་ཟེར་ཞིག་མ་གཏོགས་དཔྱད་མཐའ་རྙེད་མ་རྙེད་ཟེར་གི་གསལ་པོ་ཡོད་ན་གཞུང་དེ་འདྲའི་ནང་ལ། དེ་ཡོད་མ་ རྙེད་མ་རྙེད་ཟེར་ཡ་དེ་བྱས་ཙང་ད་ག་རང་རེད་ཟེར། དཔྱད་མཐའ་རྙེད་པ་ཡོད་མ་རེད་ལབ་དེ། རིགས་པས་དཔྱད་ཟིན་མ་ཟིན་གྱི་དེ་ནི་ཟེར། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་འདིས་རྙེད་མ་རྙེད་ཡོད་ལ་ཟེར་ནོ་གི་དེ་རེད་བ། དེ་གཉིས་རྒྱབ་སྐྱོར་རེད་བ། བྱས་ཙང་ད་འདི་ལ་རེད་བ། དེ་གཉིས་རྒྱབ་སྐྱོར་རེད་བ། དཔྱད་མཐའ་རྒན་འདི་རྒྱབ་སྐྱོར་ཞུ་དགོས་རེད་ཟེར། རིགས་པས་དཔྱད་བཟོད་གྲུབ་མ་གྲུབ་ཟེར་ཡ་དེ་རིགས་པ་དེ་གིས་དཔྱད་བཟོད་མ་བཟོད་རེད་ཟེར་བ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་འདིས་རྙེད་མ་རྙེད་ཡོད་ལ་གསུང་གི་རེད་བ། ད་ཆོས་གང་དང་གང་ཡིན་ན་ཡང་དེ་ཁོ་ན་ཉིད་ལ་གྲུབ། དེ་ཁོ་ན་ཉིད་ཡོད་མེད་དཔྱད་འོང་དུས་ཙམ་པ་གཅིག་རྙེད་སོང་བ་ཡིན་ན་ཚར་ད། ད་བྱས་ཙང་རྒན་གྱིས་འདི་ལ་དཔྱད་མཐའ་ཟེར་ཞིག་འདུག་དེ་དཔྱད་མཐའ་ཟེར་མཁན་དེ་རྗེ་རིན་པོ་ཆེ་གཞུང་དེ་འདྲའི་ནང་ལ་ཨ་ནི་དཔྱད་མཐའ་ཟེར་གསལ་ཁ་དེ་འདྲ་ཡོད་ན། ནང་གི་ལོ་རེ་ཆེན་པོ་དེ་ཚོ་མ་རེད། རིགས་པས་དཔྱད་ཟིན་མ་ཟིན་གྱི་དེ་ནི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་འདིས་རྙེད་མ་རྙེད་ཡོད་ལ། དེ་ཙམ་མ་གཏོགས་གཅིག་གིས་འདི་གང་ལ་ཡང་དཔྱད་མཐའ་རྙེད་ཟེར་གི་འདི་དེ་གསལ་པོ་ཅིག་མི་འདུག་གི། ད་འདི་བྱ་འདོད་རེད་ད་ལྟ། དེ་ཡོད་མ་རེད། དེ་ཡོད་ད་ལྟ་ང་ཚོ། ད་ལྟ་གི་སངས་རྒྱས་ཀྱི་མཁྱེན་པ་མ་བསྡུས་པའི་དབང་དུ་བྱས་ནས་བཞག་ན་དེ་ག་རང་འགྲིག་ཡོད་རེད། དཔྱད་མཐའ་གསུངས་དེ་ཟབ་དོན་ནང་ལ་ཡོད་རེད། རིགས་པ་དེ་ དཔྱད་མཐའ་རྙེད་མ་རྙེད་ཟེར་ཡ་དེ་གཞུང་གཞན་དག་ནས་གསལ་པོ་དེ་འདྲའི་ཡོད་དགོས་ཀྱི་མ་རེད་པ། རེད་པ། བློ་གསལ་དགའ་བྱེད་ནས་ཡོད་རེད། ད་གཅིག་རེད་པ། ད་དེ་ཁོ་དཔྱད་མཐའ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ང་ཚོས་དཔྱད་ནས་མཐའ་མ། མཐའ་འདི་བྱེད་དགོས་རེད་པ། མཐའ་བྱེད་དུས། ཨ་ནི་གི་རིགས་ དཔྱད་མཐའ་ཟེར་ཡ་དེ་ཟེར་དེ་རེད་མ་གཏོགས་ཡིན་གཅིག་མ་གཅིག་ཡིན་གཅིག་མིན་གཅིག་གཞུང་ནས་ཅིག་གསུངས་བཞག་དགོས་ན་འདི་ནི་བྱེད་དགོས་ཡ་མི་འདུག་ཨ་ནི་བློ་བཟོ་དང་འགྲིག་འདུག་ཨ་ནི། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་རེད། འགྲིག་གི་རེད་པ། དེ་བགྲོ་གླེང་བྱེད་དགོས་ཡ་མི་འདུག་ཨ་ནི། བདེན་འཛིན་ཡིན་པར་ཐལ་ལོ་ན། བགྲོ་གླེང་བྱེད་དུས་གཞུང་ནས་མེད་མཁན་དེ་ཚོ་ཡང་སླེབས་ཡོང་གི་རེད་དེ་ནི། རིགས་པས་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་ཡིན་པར་ཐལ། རིགས་པས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་རེད་ཟེར་ག་རེ་ཟེར། བདེན་འཛིན་རེད་དམ་ཟེར་མ་རེད་ཟེར། མ་རེད་ཟེར། བདེན་འཛིན་ཡིན་པ་དེ་ད་གི་དཔྱད་མཐའ་ལ་གྲུབ་པ་ཟེར་ཡ་དེ་བདེན་གྲུབ་མ་གཏོགས་འགྲོ་ས་མི་འདུག་དཔྱད་བཟོད་ན་བདེན་གྲུབ་རེད་བ། ནི་ཅི་ཟེར་དེ་རེད། རིགས་པས་དཔྱད་ཆ་མེད་ཀྱི་དངོས་པོ་ཡོད་ན་ དཔྱད་མཐའ་ལ་རྙེད་ཟེར་ཡ་དེ་བདེན་པ་གྲུབ་མ་གྲུབ་བདེན་པ་གྲུབ་མ་གྲུབ་བརྟགས་ནས་བརྟགས་པའི་མཐའ་ལ་བདེན་པ་གྲུབ་པ་ཞིག་རྙེད་ན་ཨ་ནི་རིགས་པས་དཔྱད་བཟོད་རེད་དོ། ཆ་མེད་ཀྱི་དངོས་པོ་ཅིག་ཡོད་ན་བདེན་གྲུབ་རེད། བདེན་པ་གྲུབ་པ་མ་རྙེད་ཡ་དེ་དཔྱད་མཐའ་ལ་མ་རྙེད་པ་བཞག་མ་ཡིན་པར་ཐལ། དཔྱད་མཐའ་ལ་མ་རྙེད་པ་དེ་སྟོང་ཉིད་མ་རེད་ལ་ཡིན། ཡིན་པར་ཐལ། དཔྱད་མཐའ་ལ་གྲུབ་པ་དེ་བདེན་གྲུབ་ཡིན་པའི་ཕྱིར། དཔྱད་མཐའ་ལ་གྲུབ་ན་བདེན་གྲུབ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། དཔྱད་མཐའ་ལ་གྲུབ་ཚད་དེ་བདེན་པ་གྲུབ་པའི་གྲུབ་ཚད་ཡིན་པའི་ཕྱིར། གྲུབ་ཚད་ཡིན་པ་རྟགས་མ་གྲུབ། ཡིན་པར་ཐལ། ད་ལྟ་རིགས་པས་སྐྱེ་མི་སྐྱེ་ཞེས་པའི་སྐྱེ་སྐྱེ་ཡ་དེ་བདེན་པ་གྲུབ་མ་སྐྱེ་མ་སྐྱེ་ལ་བཞག་དགོས་པའི་ཕྱིར། ཁྱབ་པ་མ་བྱུང་། དེ་བཞག་ན་ནི་དཔྱད་མཐའ་ལ་གྲུབ་པ་གྲུབ་ཚད་དེ་བདེན་གྲུབ་རེད་སོང་བ་དང་། དཔྱད་མཐའ་གྲུབ་ན་བདེན་པ་གྲུབ་དགོས་རེད་བ་ནི། ཟེར་མ་ཁྱབ་པ་ཟེར་མ་གྲུབ་ཚད་ཁོ་རང་དེ་རེད་སོང་། ཆ་མེད་ཀྱི་དངོས་པོ་གྲུབ་ན་བདེན་པ་གྲུབ་དགོས་རེད་བ། ད་རིགས་པས་དཔྱད་བཟོད་མ་བཟོད་གྲུབ་ཚད་ཡིན་པ་རྟགས་མ་གྲུབ་ཟེར་གི་རེད་བ། རིགས་པས་དཔྱད་བཟོད་མ་བཟོད་ཅིག་སྐྱེ་སྐྱེ་བ་དང་དཔྱད་མཐའ་ལ་སྐྱེ་སྐྱེ་བ་དང་བདེན་གྲུབ་ལ་སྐྱེ་ཡ་དེ་མ་ཡིན་པར་ཐལ། བྱས་ཙང་། ཆོས་གང་དང་གང་ཡིན་ན་རང་ཉིད་བདེན་པ་གྲུབ་མ་གྲུབ་དཔྱད་པའི་དཔྱད་མཐའ་ནི་ཟེར་གི་ཡོད་རེད། འོ་དེ་རེད་བ། རེད་བ། ད་དཔྱད་མཐའ་ནི་རྙེད་པ་འཛིན་དུས་ཙམ་པ་དེ་འཛིན་དགོས་རེད་པས། བདེན་པ་གྲུབ་པ་འཛིན་དགོས་རེད་པས་ཟེར་ན་འཛིན་དགོས་མ་རེད་ཟེར། དཔྱད་མཐའ་ལ་གྲུབ་ཚད་དེ་བདེན་པ་གྲུབ་ཚད་རེད་ཟེར་དུས་ ཙམ་པ་ཀུན་བཏགས་མ་གཏོགས་ལྷན་སྐྱེས་ཡོད་མ་རེད་ཟེར་དེ་ལ། དགེ་ད་འདོད། འདི་བཟོ། དཔྱད་མཐའ་ལ་གྲུབ་ཚད་དེ་བདེན་པ་གྲུབ་ཚད། ཁྱོད་ལྟོས་སུ་གོ་སྐར་མ་ཞིག་གོ། བདེན་པ་གྲུབ་པའི་གྲུབ་ཚད་གང་ཡིན་ཅེས་ དཔྱད་པ་འདི་འདྲ་ཞིག་བྱེད་དགོས་རེད་བ། ད་རྒན་འདི་འདྲ་ཞིག་དང་ང་ཚོ། གང་ཟག་བདེན་པར་ཡོད་མེད་དཔྱད་སྟངས་དེ་ད་ང་ཚོ་རྣམ་བདུན་གྱི་རིགས་པས་དཔྱད་རེད་བ། རྣམ་བདུན་གྱི་རིགས་པའི་སྒོ་ནས་གང་ཟག་བདེན་པར་ཡོད་མེད་དཔྱད་ནས། དཔྱད་མཐའ་དེ་ལས་ཅིག་བདེན་པར་ཡོད་མེད་གང་ཡང་ཐག་མི་ཆོད་རེད་བ་ད། དཔྱད་མཐའ་ན་ག་གེ་ཅིག་རྙེད་ཀྱི་མེད་པ་ཆགས་འདྲ་རེད། མེད་མེད། དཔྱད་མཐའ་ལས་བདེན་པ་ཡོད་མེད་གང་ཡང་ཐག་མི་ཆོད་བ་ད། ད་མདོར་བསྡུས་ན་བ་ཕྱུགས་རྣམ་བདུན་གྱི་རིགས་པའི་སྒོ་ནས། བ་ནང་ཆགས་རེད་ད། རྣམ་བདུན་གྱི་རིགས་པའི་སྒོ་ནས་རེད་བ། སྣང་སྟོང་ཆགས་རེད། དཔྱད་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 ནས་དཔྱད་པའི་མཐའ་དེ་ལ་བདེན་པ་ཡོད་མེད་གང་ཡང་ཐག་མི་ཆོད་རེད་བས། རེད་བ། མདོར་བསྡུས་ན་རེད་བ། བ་ཕྱུགས་འཚོལ་མཁན་གྱི་བ་ཕྱུགས་བརླག་པ་ནང་ཆགས་རེད། ང་ཚོ་བློར་ཆ་འདོད་མི་འདུག་རེད་བ། ད་མི་ཚོ་ཕར་ཕྱོགས་སུ་ན་ཁོ་རང་ཚོ་ཡོད་མེད་མེད་མེད་གང་ལ་འགྲོ་གི་རེད་བ། ཁོ་ཡོད་པ་མ་ཡིན་ལབ་གི་རེད། མེད་པ་མ་ཡིན་དེ་ལ་ཅིག་ཚུར་འགྲོ་ཡ་གང་ག་མེད་ལབ་གི་རེད་ད། དེ་ནི་ཡིན་གྱི་མ་རེད་བ། རྒན་ད་ལྟ་རེད་བ། ཚེ་སྒྲུབ་ཡ་མེད་ཟེར་གི་མི་འདུག་བ། སྟོང་ཉིད་རྟོགས་རེད་ཟེར་དེ་ཡིན་པ་ནི། ཁོ་རང་ཚོ་བསྒྲུབ་བྱ་མེད་ཟེར་གི་རེད། ཁོ་རང་ སྟོང་ཉིད་རྟོགས་རེད། ཡིན་ན་ཡང་དཔྱད་མཐར་ རྟགས་ལ་བསྒྲུབ་བྱ་མེད། དེ་ལ་ཚུར་འགྲོ་ཡ་ག་གེ་མེད། ཁོ་རང་ཆོས་ཅན་དང་བཅས་པ་ཆ་ཚང་པ་གང་ཡང་མ་གཏོགས་ཅིག་ཡོད་མེད་མེད་མེད་ལྟ་བ་དེ་འདྲ་དེ་ཟིན་གི་ཡོད་ཀྱི་མ་རེད། ཚུར་འགྲོ་ཡ་གང་ཡང་མེད་ཟེར་གི་འདུག་བ། དེ་ཡིན་རྒྱུ་འདི་ནི་ཡིན་ན་ནི་ཡང་འདི་ཚོ་ལོགས་ཀ་ཆགས་འགྲོ་རེད་བ། དེ་ཡིན་གྱི་མ་རེད། དེ་ཡིན་གྱི་མ་རེད། ཡིན་གྱི་མ་རེད། དངོས་གནས་ཡིན་གྱི་མ་རེད། ད་ལྟ་རྒན་འདི་འདྲ་པོ་རེ་ཞིག་ང་རང་ཐོག་སླེབས་སོང་། མི་རྩ་དྲ་འདྲ་པོ་ཞིག་གཉིས་ཡོད་རེད། དེ་ནི་གཉིས། ད་ལྟ་མཐོང་བ་མེད་པ་ཟེར་ཏེ། ཡོད་མིན་མེད་མིན་སུས་ལབ་གི་འདུག་ག་རེ་ཟེར་དེ་རེད། འདི་ཚོ་ཡོད་མིན་མེད་མིན་ནི། དགེ་ཐང་དེ། ཡོད་མིན་མེད་མིན་སུ་གཅིག་གིས་ལབ་མཁན་ཡོད་མ་རེད། དགེ་ཐང་དེ། མེད་ཟེར་མཁན་ཡོད་མ་རེད། རྙེད་ཟེར་དཔྱད་མཐའ་ནི་རྙེད་པ་མ་རེད་ཟེར་དེ་རེད། ངས་དེ་ཅིག་གོ་སོང་ཟེར་ཚེ། ངས་དེ་ཅིག་གོ་སོང་། ཡོད་མིན་མེད་མིན་འདྲ་ཞིག་གོ་སོང་། དངོས་གནས་ ཅག་ཚ་ཁྱི་སྤྲོས་བྲལ་ཟེར་མི་ཚོ་ལབ་གི་རེད་བ། མཐའ་ཁྱི་སྤྲོས་བྲལ་ མཐོང་བ་མེད་པ་ཟེར་ཡ་དེ། ཡོད་པ་མ་རྙེད་མེད་པ་མ་རྙེད་ཟེར་ལབ་གི་རེད་ཁོ་ཚོ། མཐོང་བ་མེད་མཐོང་བ་མེད་ཟེར་ཡ་དེ་ཅི་ཡང་མ་མཐོང་བ་ལ་བཞག་གི་ཡིན་པས། དགེ་ཐང་དེ་བྱས་ན། ག་རེ་ཟ། མཐོང་བ་མེད་ཟེར་ཡ་དེ་ཅི་ཡང་མ་མཐོང་། མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་ཡ། མཐོང་བ་མེད་ཟེར་དེ། ཅི་ཡང་མ་མཐོང་བ་དེ་ལབ་དགོས་རེད་ཟེར། མཐོང་བ་མེད་ཟེར་ཡ་དེ་ཅི་ཡང་མ་མཐོང་བ་ལ་བཞག་གི་རེད་པས་ཟེར། ཆོས་ཉིད་མ་མཐོང་བ་ལབ་དགོས་མ་རེད་ཟེར། ཆོས་ཅན་གྱི་སྤྲོས་པ་མ་མཐོང་བ་དེ་ལབ་དགོས་རེད། ཆོས་ཅན་གྱི་སྤྲོས་པ་མ་མཐོང་བ་དེ་རེད་དོ། འོ་ཡ། ཆོས་ཅན་གྱི་སྤྲོས་པ་མ་མཐོང་བ་དེ་རེད་མ་གཏོགས་སྟོང་གཞི། དཔྱད་མཐའ་ནི་ཆོས་ཅན་གྱི་སྤྲོས་པ་ཐམས་ཅད་ ཨ་ལེ་སེ་ཨ་ལེ་སེ་ཨ། སྟོང་གཞི་ཆོས་ཅན་བདེན་པར་གྲུབ་མ་གྲུབ་དཔྱད་ནས་དཔྱད་པའི་མཐའ་ལ་བདེན་པ་མེད་པ་རྙེད་དགོས་པའི་ཕྱིར། དགོས་མ་རེད། ཡ་ད་བདེན་པ་མེད་པ་རྙེད་མི་དགོས། འབྲས་བུ་མི་འདུག་ད། རེད་བ། དཔྱད་པ་བྱས་པའི་འབྲས་བུ་མི་འདུག་ནི། ད་དཔེ་གཞན་པ་ཅིག་གི་ཐོག་ནས། འབྲས་བུ་མི་འདུག་འབྲས་བུ་ག་རེ། དཔེ་གཞན་པ་ཅིག་གི་ཐོག་ནས། དཔེ་གཞན་པ་ཅིག་གི་ཐོག་ནས། དཔྱད་པ་བྱས་པའི་འབྲས་བུ་མི་འདུག་རྒན་ཐང་དུ། རེད་རེད་རེད། ཁོ་དཔྱད་པ་བྱས་ནས་དཔེ་གཞན་པ་ཅིག་གི་ཐོག་ནས་བསམ་བློ་བཏང་ན་རྒན་ཐང་དུ། མེད་པ་ཡང་ཐག་མ་ཆོད། ཡིན་པ་ཡང་ཐག་མ་ཆོད། མ་ཡིན་པ་ཡང་ཐག་མ་ཆོད། ད་མཐའ་བཞི་སྤྲོས་བྲལ་སྒང་འགྲོ་ཡ་རེད་ཤག་རྟགས་མ་གྲུབ་ཟིན། ཡིན་པ་ཡང་མ་ཡིན་པ་ཡང་ཐག་མ་ཆོད་ཡ་མེད་པ་མཐོང་ཚར་བ། ཨོ་མེད་པ་རྙེད་ཀྱི་རེད་བས། ཨ་ལས་སི་ཡ། དཔྱད་མཐའ་ནི་མེད་པ་མཐོང་བ་མ་རེད། མེད་པ་རྙེད་རེད་བས། ཨ་ཅེ་ཟེར་ཏེ། དཔེ་གཞན་པ་ཅིག་སྐོར་ར་གཞན་པ་ཅིག་གི་ཐོག་ནས་དཔྱད་མཐའ་ལ་མེད་པ་དེ་རྙེད་རེད་བས་ཟེར་དེ་གཏོང་ སྒྲ་རྟག་མི་རྟག་དཔྱད་ནས་དཔྱད་པའི་མཐའ་ལ་སྒྲ་མི་རྟག་པ་རྙེད་ཀྱི་ཡོད། ག་རེ་ཟ། སྒྲ་རྟག་གམ་མི་རྟག་དཔྱད་ནས་དཔྱད་པའི་མཐའ་ལ་སྒྲ་མི་རྟག་པ་རྙེད་ཀྱི་ཡོད། སྒྲ་རྟག་མི་རྟག་དཔྱད་པའི་མཐའ་ནི་ དཔྱད་པའི་མཐའ་ལ་སྒྲ་མི་རྟག་པ་རྙེད་ཀྱི་ཡོད། ཡོད་རེད་བ། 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 གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་བ་ཡིན་མིན་དཔྱད་ནས་དཔྱད་པའི་མཐའ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་བ་རྙེད་ཀྱི་ཡོད། ཡོད། ག་རེ་ཟ། ག་གི་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་མ་གྲུབ་དཔྱད་པའི་མཐའ་ནས། དཔྱད་པའི་མཐའ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་བ་རྙེད་ཀྱི་ཡོད། ཡོད་མ་རེད། དེ་མེད་ད། ཡ་སྒྲ་རྟག་མི་རྟག་དཔྱད་ནས་དཔྱད་པའི་མཐའ་ལ་སྒྲ་རྟག་པས་སྟོང་བ་རྙེད་ཀྱི་ཡོད་དེ། སྒྲ་རྟག་པས་སྟོང་བ་སྒྲ་མི་རྟག་པ་རྙེད་པའི་ཕྱིར། དེ་རྙེད་དེ་སྲིད། རྙེད་དེ་སྲིད། དཔྱད་པའི་མཐའ་ལ་རྙེད་དེ་སྲིད། ཁོ་རང་སྒྲུབ་པ་ཅིག་ཚེ་ཆགས་འགོར་དེ་ནས། བློ་དེ་གིས། སྒྲུབ་པ། དཔྱད་པའི་མཐའ་ལ་རྙེད་སྟངས་ཤོག་ཟེར། དཔྱད་པའི་མཐའ་ལ་རྙེད་སྟངས་ག་ཚོད་ཕར་བཀག་འོང་དུས་སྒྲུབ་པ་ཅིག་ཚེ་གྲུབ་དགོས་རེད་ཟེར། ཡ་ད། སྒྲུབ་པ་མ་ཡིན་མཁན་དེ་ཚོ་གྲུབ་ཀྱི་མེད་རེད་པས། ཡོད་མ་རེད། ཅི་གྲུབ་ཡ་བྱས་ཙང་། སྒྲུབ་པ་ཅིག་ཚེ་གྲུབ་ཀྱི་རེད་ཟེར་དེ་གང་ཅི་སུ་གྲུབ་རེད། དེ་འདྲི་བྱ་རེད་བ། གང་ཅི་སུ་གྲུབ་རེད། གང་ཅི་སུ་རྟོགས་འོང་དུས་གྲུབ་འོང་རེད། དེ་ནི་ག་རེ་ཟ། ད་སེར་བཏང་ཡོང་མི་འདུག་བ། རྟོགས་འོང་དུས་ཚེ་གྲུབ་འོང་དགོས་རེད་བ། དཔེར་ན་རེད་བ། དེ་ཡང་དགེ་བཤེས་ ས་ཕྱོགས་ན་རེད་བ། སྒྲུབ་པ་ཡོད་དེ་གི་དེ་ཡག་པོ་འདུག་སྒྲུབ་པ་ཡོད་དེ་གི་དཔེ་གོ་ཆེ་སོང་བ། སྒྲུབ་པ་དེ་གི་དེ་གྲུབ་པ་ཡོད་ངེས་ཆགས་སོང་ནས། གཞན་ཞབས་སེན་བསྟན་པའི་མཛེས་རྒྱན་དེ་དགའ་རོགས་ཁ་ཤས་ཆགས་སོང་སྟེ། ཡིན་མིན་མིན་མིན་གང་འགྲོ་འགྲོ་བྱས་སོང་། ཕར་བཀག་འོང་དུས་ཙམ་པ་ཚོད་ལ་ཅིག་དགོས་རེད་བ། ད་མི་རྟག་པ་དེ་དཔེ་ཡག་པོ་ཞིག་སྒྲུབ་པ་ ཨ་ལེ་དེ། མདོ་དབང་འདི་ནང་ལ། བུམ་པ་ཚད་མས་མ་དམིགས་ས་ཕྱོགས་ན་བུམ་པ་ཡིན་མིན་དཔྱད་ནས་དཔྱད་པའི་མཐའ་ལ་བུམ་པ་མེད་པ་རྙེད་ཀྱི་ཡོད། ག་གི་དེ་ལ། གཞི་དེ་ལ་ས་ཁང་པ་འདི་ནང་ལ་བུམ་པ་ཡིན་མིན་དཔྱད་ནས་དཔྱད་པའི་མཐའ་ལ་བུམ་པ་མི་འདུག་ཟེར་རྙེད་ཀྱི་ཡོད། འདི་ནས་མ་བལྟ་དུས་བུམ་པ་མེད་པ་མཐོང་རེད་བ། ཟེར་མེད། དཔྱད་ངེས་ཅིག་ཡོད་རེད་བ་ཟེར། ཡོད་རེད་བ། དཔྱད་ངེས་དེ་གི་དཔྱད་པའི་མཐའ་ལ་མེད་པ་རྙེད་ཀྱི་ཡོད་ཟེར། རྙེད་ཀྱི་ཡོད་རེད་བ། མེད་པ་རྙེད་ཀྱི་འདུག་བ། རྙེད་ཀྱི་འདུག་བ། ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་སྟོང་བ་རྙེད་ཀྱི་མེད་དེ། དཔྱད་མཐའ་རྙེད་མ་རེད་ཟེར། བུམ་པ་མེད་པ་དེར་ད། དཔྱད་མཐའ་མི་རྙེད་དེ་བུམ་པ་མེད་པ། ཨོ་དཔྱད་མཐའ་ནི་རྙེད་པ་མ་ཡིན་པ་ད། ག་རེ་རེད་ཟེར་དུས་ཙམ་པ་དཔྱད་མཐའ་ནི་ཚོད་སྐོར་བུམ་པ་བརྩིས་ནས་བརླག་འགྲོ་བ་རེད་མ་གཏོགས། སྒྲུབ་པ་མ་ཡིན་པའི་ཕྱིར་ན་ད། རེད་བ། བརླག་འགྲོ་བ་རེད་མ་གཏོགས། ཚོད་བློ་ངོར་ཚོད་གྲུབ་ཡ་ཅིག་ཡོད་མ་རེད་ཟེར། ཚོད་མེད་པ་དེ་གྲུབ་དགོས་རེད་བ། ཚོད་མེད་པ་དེ་ཆེད་གྲུབ་ཆེད་ཚོད། ད་རྒན་དེ་གོ་དེ་ཡིན་ས་རེད། ཡང་ད་མ་ཡིན་དགག་གི་ཅིག་སྒྲུབ་པ་དང་ཟེར་ཅིག་ཡིན་ས་རེད། ནས་ཤོག་གྲངས་18། མདོར་ན་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཞིག་བྱུང་ན། ཧ་ཅང་ཐལ་འགྲོ་གི་རེད། ད་རྒན་རྒྱ་མཚོ། རྟགས་འཛིན་ཀུན་བཏགས་སྒྲ་རྟག་པ་ཟེར་བའི་རྟགས་འཛིན་ཀུན་བཏགས་ཀྱི་འཛིན་སྟངས་བཀག་ལ་རྟགས་འཛིན་ལྷན་སྐྱེས་འཛིན་སྟངས་མ་བཀག་གཉིས་བཞག་ཡ་ཡོད་རེད་བས་ཟེར། དེ་ལྟ་ཡོད་མ་རེད་བ་ཟེར། རྟགས་འཛིན་ཀུན་བཏགས་ཀྱི་འཛིན་སྟངས་ཡུལ་ཡིན། རྟགས་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ཡིན་པས་ཁྱབ་རོ། ག་རེ་ཟེར་ག་རེ་ཟེར། དེ་ལས་འཛིན་སྟངས་ཀྱི་ཡུལ་ལ་ཁྱབ་པ་ཡོད་མ་རེད། ཀུན་བཏགས་ཀྱི་འཛིན་སྟངས་ཡུལ་ཡིན། ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ཡིན་ཁྱབ་རོ་བ། ཁྱབ་རོ་བ། དེ་ལྟ་ཁྱབ་རོ། དེ་ཁྱབ་ཀྱི་མ་རེད་ཟེར་གྱི་ཡོད་མ་རེད་ད། དེ་ཟེར་གྱི་ཡོད་མ་རེད་ད། དེ་གཅིག་པ་རེད། ཨ་ནི་ད་བདེན་འཛིན་ཀུན་མེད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 ། འཛིན་སྟངས་ལ་ཁྱབ་པ་ཡོད་མ་རེད། ཀུན་བཏགས་ལྷན་སྐྱེས་ཟེར་མཁན་འཛིན་ཚུལ་གྱི་ཐོག་ནས་ཁྱབ་པ་ཤེས་དགོས་རེད། འདི་ནས་ལ་དར་བ། མེད། འཛིན་ཚུལ་གྱི་ཁྱད་པར་དེ་ལ་བ་ཟེར། སྟོང་ཐུན་ནས་གསུངས་པ་ནང་བཞིན་རང་བཞིན་ཁྱབ་པ་གསུམ་ལྡན་གྱི་རྣམ་པ་འཛིན་པའི་འཛིན་པ་བདེན་འཛིན་མ་རེད། ཀུན་བཏགས་ཀྱི་ཀུན་བཏགས་ཀྱི་ ག་རེ་བྱེད་རེད་ཟེར་ནས། རང་བཞིན་ཁྱབ་པ་གསུམ་ལྡན་དེ་འཛིན་སྟངས་ལྷན་སྐྱེས་ལ་ཡོད་མི་འདུག་ཟེར། ལྷན་སྐྱེས་ཀྱི་ཞེན་ཡུལ་ཡིན་པས་ཁྱབ་མ་རེད། ད་ལྟ་གང་བྱས་ག་རེ་རེད་ཟེར་དུས་ཙམ་པ་བདེན་འཛིན་ཀུན་བཏགས་དེ་གི་ཡུལ་དུ། ད་བློ་གནོད་མེད་ལ་སྣང་བའི་གི་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་འཛིན་པའི་གྲུབ་པ་དེ་ཡོད་རེད་བ། ཡོད་རེད་དེ། ཀུན་བཏགས་ཀྱི་ཡུལ་དེ་ཉིད་བློ་གནོད་མེད་ལ་སྣང་གི་བཞག་པ་མ་ཡུལ་རང་གི་ཐུན་མོང་མ་ཡིན་སྡོད་ལུགས་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་དེ་གི་ཡུལ་དུ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་རེད་དེ་རེད། བྱས་ཙང་། ལྷན་སྐྱེས་ཡོད་རེད་པ། བདེན་འཛིན་ལྷན་སྐྱེས། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལྷན་སྐྱེས་ཡོད་རེད་པ། བདེན་འཛིན་ལྷན་སྐྱེས་ཀྱི་ད་ལྟ་གང་བྱས་འདི་ཡོད་རེད་པ། བདེན་འཛིན་ལྷན་སྐྱེས་ཀྱི་ཀུན་བཏགས་ཀྱི་ཡུལ་དེ་འཛིན་གྱི་ཡོད་མ་རེད་ཟེར་ཡིན་ད། མདོར་བསྡུས་ན། བདེན་པར་གྲུབ་པ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རིག་ངོར་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ཀུན་བཏགས་ཡིན་དགོས་རེད་ཟེར་དགོས་རེད་པ། རེད་དེ་རེད། རེད་པ། ད་དེ་གཏོང་ད་ ད་བྱས་འོང་དུས་བྱས་ཙང་འོ་དེ་འདྲའི་དེ། དཔེར་ན་བློ། ཀུན་བཏགས་ཀྱི་ཡུལ་དུ་ཡོད་རེད་དེ་ལྷན་སྐྱེས་དེ་གི་ཡུལ་དུ་ཡོད་མ་རེད་ཟེར་ཡིན་ད་དེ། ཡ་ཡིན་ཟེར་དགོས་རེད་མ་གཏོགས་མ་ཡིན་དགོས་དགོས་མ་རེད་པ། དེ་རེད་དེ་རེད། དཔེར་ན་ལོངས་སྤྱོད་བྱ་བདེན་པར་འཛིན་པའི་བདེན་འཛིན་ཅིག་ཡོད་རེད་པ། ལོངས་སྤྱོད་བྱ་བདེན་པར་འཛིན་པའི་བདེན་འཛིན་དེ་གི་ཡུལ་དུ་བདེན་པར་གྲུབ་པ་དེ་ཡོད་རེད་པ། བདེན་པར་གྲུབ་པ་འཛིན་པའི་བློ་དེ་གི་ཡུལ་དུ་མ་སླེབས་དགོས་རེད་པས་ཟེར་ན་དགོས་ཀྱི་མ་རེད་པ། འདི་འདྲ་རེད། སེམས་པོ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་དེ་ནས་འཛིན་སྟངས་ཀྱི་ཡུལ་ཡིན་ན། རེད་བ། སེམས་པོ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་འཛིན་སྟངས་ཡུལ་ཡིན་ན་བདེན་འཛིན་གྱི་འཛིན་སྟངས་ཡུལ་ཡིན་པས་ཁྱབ་དགོས་རེད་བ། ཁྱབ་རེད། བདེན་འཛིན་གྱི་ཡུལ་ཡིན་ན་མ་ཁྱབ་ཀྱི་མ་རེད་བ་ནི། ཁྱབ་ཀྱི་འདུག་བ་ཟེར། དེའི་ནང་བཞིན་ད་འཕགས་པའི་མཉམ་གཞག་གི་གཟིགས་ངོར། བདེན་པར་གྲུབ་པ་འཛིན་པའི་འཛིན་པ་ཀུན་བཏགས་ཅིག་ཡོད་རེད་བ་ཟེར། འཛིན་པ་ཀུན་བཏགས་ཡོད་རེད། ཇི་ལྟར་ཡོད་རེད། ལྷན་སྐྱེས་ཡོད་ཡོད་མ་རེད་ཟེར། ལྷན་སྐྱེས་ཡོད་ཡོད་མ་རེད། ད་ལྟ་གང་བྱས་ག་རེ་རེད་ཟེར་དུས་ཙམ་པ། འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས། བདེན་འཛིན་བདེན་འཛིན་མ་རེད་ཞུས་ཚར་ཡིན། ཀུན་རྫོབ་པའི་ཆོས་རྣམས་འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས། བདེན་འཛིན་ཀུན་བཏགས་རེད་པས། བདེན་འཛིན་ལྷན་སྐྱེས་རེད་ཟེར་ཡ་གང་མ། བདེན་འཛིན་ཁོ་རང་མ་རེད། ཤིང་མེད་ཚར་དུས་སྐབས་ལ། འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་ཤིང་གི་ཡལ་ག་རེད་པས་ཟེར་ལབ་ཡ་གང་ཡོད་མ་རེད། ཤིང་མེད་ཚར་དུས་ཤིང་གི་ཡལ་ག་ཡེ་ཤེས་གྲུབ་ཀྱི་མ་རེད། རེད་པ། མེད་མེད། ཁྱོད་ད་ལྟ་འདི་ནི་ཁྱོད་དགོངས་པ་རབ་གསལ་དེ་གཅིག་བྱས། བཀའ་ལྔ་པ་དེ་ཁས་ལེན་མི་འདུག་ཨ། ཁས་ལེན་དང་ལེན། དེ་ད་ལྟ་འདི་བཀའ་ལྔ་པ་འདི་ཅིག་གཟིགས་དང་། རེད་བ། ཅིག་ད་ལྟ་འདི། ད་ལྟ་འདི་བཀའ་ལྔ་པའི་མཐའ་དཔྱོད་ནས་ད་ལྟ་དེ་སྦྱར་འདུག་ཨ། ད་ལྟ་སྤྱིར་བཏང་ལོག་འགྲོ་སོང་། ད་ལྟ་མཐའ་དཔྱོད་ནང་ལ། རྣམ་བཤད་ད་ལྟ་དེ་ཁོངས་གཏོགས་ནས་འདི་ནང་ནས། ད་གིན་ཞུས་ཚར་སོང་། གཟིགས་ངོར་མ་གྲུབ་པ་ཟེར་ཡུལ་དུ་མ་གྲུབ་པ་དེ་མ་རེད་ཟེར། གཤིས་སུ་མ་གྲུབ་པ་དེ་རེད་ཟེར། མེད་མེད། ད་འགྲེལ་བཤད་ཞུས་ཚར་ཡིན། གཟིགས་ངོར་མ་གྲུབ་པ་འཛིན་ཡ་ཡིན་ན་བདེན་འཛིན་མ་རེད་མེད། སྒྲ་ཇི་བཞིན་པ་ད་ག་རེ་བསམ་བློ་བཏང་དགོས་རེད་མ་གཏོགས་པ། དེ་ལ་དེ་དགོངས་ཀྱི་རེད། དེ་ཟེར་གྱི་རེད་ཟེར་ན་དེ་འོང་གི་མ་རེད་བ། གཟིགས་ངོ་དེ་ད་ག་རང་སྒྲ་ཇི་བཞིན་པ་ཁས་ལེན་གྱི་རེད་མ་གཏོགས། མ་གྲུབ་པ་ཟེར་ཡ་དེ་གཟིགས་ངོར་གཤིས་སུ་མ་གྲུབ་པ་ལབ་ཀྱི་ཡོད་ཟེར་བ། གཤིས་སུ་མ་གྲུབ་པ་མི་འདུག་ཨ་ཟེར། གཤིས་སུ་མ་གྲུབ་པ་མི་འདུག་ཨ་ཟེར། གཤིས་སུ་མ་གྲུབ་པ་ཡོད་ན་ཁྱོད་འགྲིག་གི་རེད་ཟེར། རྒན་ལགས་རྒན་ལགས་ངས་གཅིག་བཏང་ཡོད་དེ། བདེན་ཏེ་ཟེར་དེ་འགྲོ་སྟངས་ག་རེ་རེད། མེད་ད། བདེན་ཏེ་ཟེར་དེ་ག་རེ་རེད་འགྲོ་སྟངས། མ་ད། ད་ལྟ་དབུ་མ་སྣང་བ་ལ་ཡང་དག་པའི་ཤེས་པའི་སྐྱེ་བ་མ་གྲུབ་བོ་ཟེར་ཏེ། དེ་ལ་ལྟ་བ་ཡིན་ན་དེ་ལོག་ཕྱོགས་འཛིན་པའི་འཛིན་པ་དེ་དེ་ནི་བདེན་འཛིན་ཆགས་འགྲོ་གི་འདུག་ཟེར་ལབ་ན། བདེན་ཏེ་ཟེར་ན་ལན་རྒྱག་མ་ཡིན་པ་དང་། བདེན་ཏེ་དགག་བྱ་ལ་དོན་ལྡན་ཁྱད་པར་བྱས་དོན་ལྡན་ལ་གཉིས་ཤེས་དགོས་ཏེ་ཟེར་དེ་ལན་འགྲོ་སྟངས་ཁྱེར་ཤོག་གཉིས་ཀ་མ་ཡིན་ན་རེད་ད། སྔ་མའི་ཡོངས་འཛིན་དང་ཕྱི་མའི་ཡོངས་འཛིན་གཉིས་ཀ་དེ་རེད་བ། དགག་བྱ་འཛིན་པའི་འཛིན་པ་མ་ཡིན་ན། ད་ལྟ་དང་པོ་གང་ལ་རེད་བ། དབུ་མ་སྣང་བ་ཡི་ཁུངས་དྲངས་ནས་དེ་ནི་དགག་བྱ་འཛིན་པའི་འཛིན་ཚུལ་བཞག་ཚར་བ། དེའི་རྗེས་ལ་དེ་ནི་དབུ་མ་སྣང་བ་ལ་ཡང་དག་པའི་ཤེས་པ་སྐྱེ་བ་མ་གྲུབ་པར་གསུངས་བཞག་དེའི་ལོག་ཕྱོགས་འཛིན་པའི་འཛིན་པ་དེ་ནི་དགག་བྱ་འཛིན་པའི་འཛིན་པ་ཆགས་འགྲོ་གི་འདུག་དེ་ཆགས་པ་ཡིན་ན་སྔ་མ་དང་འགལ་འགྲོ་གི་འདུག་ཟེར་ན། ཡང་དག་པའི་ཤེས་པའི་སྐྱེ་བ་མ་གྲུབ་པ་ཟེར། མ་གྲུབ་པ་ཟེར་ལ་ཡ་ཁྱད་པར་ཤེས་དགོས་རེད། མེད་མེད་མེད། བདེན་ཏེ་ཟེར་དེ་ག་རེ། སྣང་ཡུལ་དབང་གིས་ཁྱབ་པ་མ་ཡིན། ཡུལ་རང་གི་ཐུན་མོང་མ་ཡིན་པ་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་བཞག་དགོས་རེད། དེ་བདེན་འཛིན་རེད། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ཡུལ་དུ་གྲུབ་པ་འཛིན་པའི་འཛིན་པ་བཞག་ན་འགྲིག་གི་མ་རེད། དེ་བདེན་འཛིན་མ་རེད། དེའི་ཡུལ་འཛིན་ལ་ནི་ཟེར་ཡ་ནི་སྒྲ་དེ་ག་རེ་ཡོང་དུས་བདེན་འཛིན་ཡིན་པ་དེ་བཀག་ཚར་རེད་ཟེར། དེ་འགྲིག་གི་འདུག་དེ་འགྲིག་གི་འདུག་ཀྱེ། དེ་ཡག་པོ་རེད་ཟེར་བ། མ་ད་བདེན་ཏེ། དེ་འོག་ཏུ་ག་རེ་ལབ་འདུག་འདི་མ་ཤེས་པར་དགག་བྱ་མཚན་འཛིན་རིགས་པས་དཔྱད་བཟོད་དང་དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ། དེ་ཚོ་དྲང་མི་དགོས་ཟེར། དེ་ཚོ་དྲང་མི་དགོས་ཟེར། དེ་ཚོ་དྲང་མ་དེ་ཨ་ལྟོས་ཨ། འདི་འདྲ་ལ་དར་བ། སྔ་མའི་ཡོངས་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་ཟེར་འདུག་ཨ། ཡང་ཁོས་ཡ་མེད་དེ་འདྲ་བཤད་འོང་ན་ང་དྲང་ཆོག་གི་མ་རེད་ཟེར། དྲང་ཆོག་ད་ཡིན་ན་ཡང་ཁྱོད་རང་དྲང་ན་དྲང་དེར་བ། ཟེར་བ། འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་ཨ་ནི་གཟིགས་ངོར་གྲུབ་པ་འཛིན་པ་གཅིག་དང་། བློ་གནོད་མེད་ལ་སྣང་ཡུལ་གྱིས་ཁྱབ་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་སུ་གྲུབ་པ་འཛིན་པའི་ཞུས་པ་ཡིན་ན་ཡང་། སྤྱིར་ན་མཁས་པའི་གཟིགས་ཚུལ་མི་འདྲ་གཉིས་ཡོང་། དེ་འདྲ་ཡི་ལབ་པ་ཡིན་ན་ག་རེ་གཏོང་རྒྱུ་འདུག་རེད་བ། ག་རེ་གནོད་ཀྱི་འདུག་ཡང་ཐོས་བསམ་སྒོམ་གསུམ་རིགས་ཤེས་ངོར་གྲུབ་པ་དེ་འདྲ་རྒན་གྱི་ཟབ་དོན་ནང་ལ་ཡོད་པ་ནང་བཞིན་བདེན་འཛིན་ཡིན་ཟེར་ནས་ག་རེ་ལབ་རྒྱུ་འདུག་ཁོ་གསུང་ཡ་ཡོད་རེད་བ་ཟེར། དེ་འདྲ་གྱི་ལབ་པ་ཡིན་ན་ག་འདྲ་འགྲོ་ཡ་འདུག་མཁས་པའི་བཞེད་ཚུལ་དེ་ཚོ་ཁོ། བྱས་ཙང་འོ་ད་བཏང་དར་བ་ཆེ་ཤེས་རེད། ལུགས་བརྒྱ་ལྡན་ཡིན་པས་དོན་ཆེན་པོ་ཅན་ཡིན་པས་ལབ། དོན་ཆེན་པོ་ཡིན་པས་ལུགས་བརྒྱ་ལྡན་ཡིན་པའི་ཕྱིར། གཏོང་དར་བ་ནི་བྱས་ཙང་གཏོང་དེ་དེ་གཏོང་ཡ་ཆེ་མི་འདུག་ཨ། དེ་ནི་ལུང་དྲང་མོ་ཅིག་བྱས་མོ་བྱས་ཕར་གཏོང་བ་ཡང་ཆུ་རྐྱལ་ཚུལ་འདི་ཡིན་པ་ཐག་ཡིན་པས་ཞེས་གཏོང་དང་ནི། ད་ངས་གཏོང་ཡོད་རྒན་སེང་ཨ། ཡ་ཟེར། ཕུང་སོགས་ཀྱི་ཆོས་དེ་ཟེར་ཐོས་བསམ་སྒོམ་གསུམ། རིགས་ཤེས་ཀྱི་ཡུལ་དུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་ཏེ། དེ་འཛིན་ན་ག་འདྲ་ཅིག་འཛིན་དགོས་རེད། དེ་འཛིན་ན་ག་འདྲ་ཞིག་འཛིན་དགོས་རེད་ཟེར། ད་འཛིན་ན་ག་འདྲ་འཛིན་དགོས་ཟེར། ཡུལ་དུ་གྲུབ་པ་ཟེར་དེ་ཡུལ་ཡིན་པ་འཛིན་ཡ་དེ་རོ། ཨོ་ད་ཐོས་བསམ་སྒོམ་གསུམ་ལ་ཇུས་གཏོགས་འདུག་ཨ། ཇུས་གཏོགས་འདུག་ཨ་ཟེར་ན་ག་ཟེར། ཡུལ་དུ་འཛིན་ཡོང་དུས་ཐོས་བསམ་སྒོམ་གསུམ་ལ་བློ་ཁ་ཕྱོགས་དགོས་འདུག་ཨ་ཟེར་གྱི་རེད། ཡུལ་དུ་གྲུབ་པ་ཟེར་དེ་ཡུལ་དུ་ཡུལ་ཡིན་པ་འཛིན་ཡ་དེ་རེད། དེ་གཟིགས་ངོར་གྲུབ་པ་འཛིན་དུས་དེ་ལ་བློ་ཁ་ཕྱོགས་དགོས་ཨ་ད། དགོས་མ་རེད། དེ་གཟིགས་ངོ་ཟེར་ད་རྟོག་ངོ་ལ་དབུ་ར་ཤེས་ས་རེད་མ་གཏོགས། གཤིས་སུ་མ་གྲུབ་པ་དེ་ལབ་ཚར་སོང་ཨ། གཟིགས་ཟེར་ད་རྟོག་ཟེར་བྱེད་པ་ར་ཤེས་ས་ཡོད་མེད་རེད། རྟོག་ངོར་ཟེར། བུམ་པ་ལྟ་བུ་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་རྟོག་ངོར་ཡོད་པ་ཟེར་རྟོག་པའི་ངོར་ཟེར་ཡོད། རྟོག་ངོར་ཡོད་པ་དེ་འཛིན་ཡ་དེ་བདེན་འཛིན་མ་རེད་ལབ་ཚར་སོང་ཨ། ཟེར་ལབ་ཚར་ཟེར་ཕན་མ་རེད་ཟེར་དེ་ཇུས་གཏོགས་ཡོད་ཨ་ཐལ་ཟེར་དེ་འདྲ་གི་བློ་དེ་ཐོས་བསམ་སྒོམ་གསུམ་གྱི་ད་རིག་པ་གསར་པ་གཏོང་རྒྱུ་ཡིན་ན་གཏོང་ཤོག་ཟེར། ངོ་ལས་ཟེར་གི་རེད། རིག་པ་གསར་པ་གཏོང་རྒྱུ་ཡིན་ན་གཏོང་ཤོག་ཟེར། རིག་པ་དེ་ཁྱོད་རང་ཧ་གོ་སོང་གཏོང་དགོས་རེད། ཐོས་བསམ་སྒོམ་གསུམ་གྱི་རྟོག་ངོ་ལ་ཡ་ཡོད་དང་མེད་ཟེར་དཔྱད་ཡོང་དུས་ལ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་ཡ་ག་རེ་ཟེར་བློ་ཁ་ཕྱོགས་དགོས་པའི་ཕྱིར། ཚར་རེད། གྲུབ་མཐའ་ལ་བློ་ཁ་ཕྱོགས་ནས་མ་ཕྱོགས་གང་ཟག་རྒྱུད་ལ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་རྟོག་ངོར་ཡོད་ཟེར་ཡོད་པ་འཛིན་པའི་བློ་དེ་མེད་ཨ་ཐལ། ཡོད་མ་རེད། ཡོད་ཨ་ཐལ། བདེན་འཛིན་ཡོད་པའི་ཕྱིར། བདེན་འཛིན་མ་རེད་ཟེར་ཏེ། ཡ་རྟོག་ངོར་རོ། ཨ་ཚ་ཡོད་ད། ད་ཁྲེལ་ཡ་མི་འདུག་ཨ་སི། ཡོད་ད། ད་ལྟ་ཡུལ་དུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་རེད། གཤིས་སུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་ད་གིན་ཉིད་ཁྱད་པར་ཤེས་ས་སོང་། ཐོས་བསམ་སྒོམ་གསུམ་རིགས་གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པར་ཐལ་ད། ད་གིན་ཉིད་ལབ་ས་ད་ཁྱོད་རང་ཁྲེལ་རྒྱུ་མི་འདུག་ཨ་སི། གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པར་ཐལ། གཟིགས་ངོར་གྲུབ་པ་ཟེར་དུས་ག་ལ་དེའི་གཤིས་སུ་གྲུབ་པ་ལབ་ཡ་དེ་རེད་ལ། ཡུལ་དུ་གྲུབ་པ་འཛིན་ཡ་དེ་མ་རེད་ལབ་ཚར་སོང་ཨ་ནི། ལག་གསལ་པོ་ལབ་ཐུབ་པ་མ་རེད་ཟེར་དེ། གསལ་པོ་ཆགས་མ་སོང་། རྒན་རྒྱ་མཚོ། གསལ་པོ་ཆགས་མ་སོང་། གསལ་པོ་ཆགས་མ་སོང་། གཟིགས་ངོར་གྲུབ་པ་གསལ་པོ་མ་ཆགས་ཡ་ནི་སོ་སོ་གི་གསལ་པོ་མ་གོ་བ་རེད། མ་རེད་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 མ་རེད། གསལ་པོ་མ་ལབ་པ་མ་རེད། འདི་ང་ཚོ་ཆ་ཚང་གོ་ཡོད་མ་རེད། ཁྱོད་རང་གཅིག་པོ་མ་གཏོགས་སུ་གང་གོ་མི་འདུག་རྒན་སངས་རྒྱས། རྒན་སངས་རྒྱས། རྒན་སངས་རྒྱས། གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་རེད་བ། སྐྱེ་བ་ལ་ཕར་ཕྱོགས་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཇུས་གཏོགས་བྱེད་དགོས་མ་རེད་ཟེར་ལབ་དགོས་རེད། ཁོ་ཚོར་བ་དོན་མིང་མ་ཤེས་ན་ཡང་རེད་བ། བུམ་པ་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ལ་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་ཡིན་པས་ཁྱབ་ཟེར་དགོས། འོ་དེ་དེ་ལ། འོ་ཁོས་ལབ་ཡིན་དེ་ལ་ངས་ལབ་དེ་རེད་ཟེར། རྒན་རྒྱ་མཚོ་ཡང་དེ་རེད་ད། རེད་མ་རེད་རྒན་རྒྱ་མཚོ། བུམ་པ་བདེན་པར་གྲུབ་པ་འཛིན་པའི་འཛིན་པ་ལ། འབུས་ཆུ་ནི་མ་ཐུབ་པ་བཞིན་ད་ནག་ཁུང་བྱས་དེ་ངས་དེ་རེད་དོ། མ་རེད་མ་རེད་ཟེར། བུམ་པ་བདེན་པར་གྲུབ་པ་འཛིན་པའི་འཛིན་པ་ལ་བུམ་པ་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་ཡིན་པས་ཁྱབ་རེད་ཟེར་ལ། ད་འདི་བྱེད་དུས་ཨ་ད། སྐབས་བརྒྱད་པའི་མཐའ་དཔྱོད་ནང་ལོགས་ལ་གསལ་པོ་འདུག་བ། ད་ཕལ་ཆེར་འདིའི་སྒང་ལ་བཞག་ན་ཏག་ཏག་མེད་འགྲོ་བསམ་གྱི་འདུག་རེད་བ། ད་གིན་རྒན་སངས་རྒྱས་ཀྱིས་ལུང་དེ་དྲངས་སོང་བ། དམ་བཅའ་དེ་མི་འཐད་དེ། ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱིས་ཕུང་སོགས་མ་གཟིགས་པའི་ཕུང་སོགས་གཟིགས་པའི་གཟིགས་ག་རེ་ཟ། ཆོས་ཉིད་གཟིགས་པའི་གཟིགས་ངོར་ཕུང་སོགས་མ་གཟིགས་པའི་ཕྱིར། དེར་ཐལ། དེ་གཟིགས་པའི་གཟིགས་ངོར་ཕུང་སོགས་མ་གྲུབ་པའི་ཕྱིར། གཟིགས་པའི་གཟིགས་ངོར་མ་གྲུབ་པ་ད་གིན་ལབ་ཚར། དེ་གཟིགས་པའི་གཟིགས་ངོར་ཕུང་སོགས་མ་གྲུབ་པ་ཕུང་སོགས་ཀྱི་དེ་ཁོ་ན་ཉིད་ཡིན་པ་འཇུག་པའི་རྣམ་བཤད་ལས་གསུངས་པའི་ཕྱིར་ཟེར་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་གཟིགས་ངོར། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་གཟིགས་ངོར་ཟེར་ན་འདྲ། རྟོག་ངོར་ཟེར་གྲུབ་མ་གྲུབ་དཔྱད་ཡོང་དུས། ཨ་ནི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ལ་ཇུས་གཏོགས་ཁྱོན་ནས་མེད་པ་ཡིན་ན། ཨ་ནི་ཕུང་སོགས་ཀྱི་ཆོས་དེ་ཚོ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ཡུལ་དུ་གྲུབ་པ་འཛིན་ཡ་ལ་ཡང་དེར་ཇུས་གཏོགས་ཁྱོན་ནས་མེད་པར་ཐལ་ཟེར་དེ་རེད། ཡུལ་དུ་གྲུབ་པ། ཡུལ་དུ་གྲུབ་པ་ཟེར་དུས་ག་ལ་ཡུལ་ཅན་ལ་རག་ལས་དགོས་རེད་བ། གཟིགས་ངོར་ཟེར་དེ་གཟིགས་ངོར་ཟེར་རྟོག་ངོར་ཟེར་གཅིག་པ་གཅིག་རྐྱང་རེད། རྒན་སངས་རྒྱས་གྲུབ་པ་འཛིན་ཡ་དེ་ག་རེད་ཟེར་ཏེ། ཁྱད་པར་མེད་པར་ཁྱད་པར་ཅན་ཡོད་མིན་མ་བྱུང་པོ་ལ་དེ་ནི་ཡོད་པར་ཐལ་ཟེར། རྒན་སངས་རྒྱས། ཡུལ་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཨ་ནི་བདེན་འཛིན་ཡིན་པར་ཐལ། རྒན་ཁྱོད་རང་བྱས་ན། ག་རེ་ཟེར། ཕུང་སོགས་ཀྱི་ཆོས་རྣམས་ཐོས་བསམ་སྒོམ་གསུམ་མ་རེད་མ་རེད། ཡུལ་དུ་གྲུབ་པ་འཛིན་པའི་འཛིན་པ། མ་རེད་དེ། ཡིན་ན་ཐོས་བསམ་སྒོམ་གསུམ་ལ་ཇུས་གཏོགས་ཡོད་རེད་ཟེར་གྱི་ཡོད་རེད། མ་ད་སྔ་མའི་ཡོངས་འཛིན་བདེན་འཛིན་ཡིན་དམ་མིན། རྒན་ཁྱོད་རང་བྱས་ན། ཡིན་ད་ཡིན། ཡིན་ན་ཕུང་སོགས་ཀྱི་ཆོས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཡུལ་དུ་གྲུབ་པ་འཛིན་པའི་འཛིན་པ་དེ་རེད། མ་རེད་མ་རེད། མ་རེད། གཟིགས་ངོར་གྲུབ་པ། གཟིགས་ངོར་གྲུབ་པ་འཛིན་པ་དེ་རེད། འཛིན་པ་དེ་བདེན་འཛིན་ཡིན། གཟིགས་ངོར་རེད་བ། འོ་ཡ། སྔ་མའི་ཡོངས་འཛིན་ཟེར་ཡ་དེ་ཕུང་སོགས་ཀྱི་ཆོས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཡུལ་དུ་གྲུབ་པ་དེ་རེད། མ་རེད་མ་རེད། ཡུལ་དུ་གྲུབ་པ་དེ་རེད། གཟིགས་ངོར། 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 གཟིགས་ངོར་གྲུབ་པ་འཛིན། འོ་ད་ཕུང་སོགས་ཀྱི་ཆོས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་གཟིགས་ངོར་གྲུབ་པ་འཛིན་པ་ཟེར་ཡ་དེ་དང་ཡུལ་དུ་གྲུབ་པ་འཛིན་པ་ལ་ཁྱད་པར་འདུག་བ། ཨོ་ཡོད་རེད་ཡོད་རེད། ད་གཟིགས་ངོར་གྲུབ་པ་ཟེར་ཡ་དེ་ག་འདྲ་རྒྱག་གི། གཟིགས་ངོར་གྲུབ་པ་འཛིན་ཟེར་དེ། ད་དེ་རེད། ཀུན་བཏགས་ཟེར་ཕན་མི་འདུག་ར། བུམ་པ་ལྟ་བུ་དེ་གཟིགས་པའི་གི་མཐའ་ལ་ཡ་དཔྱད་མཐའ་ལ་ཡ་ནི་བདེན་གྲུབ་ཀྱི་ངོ་བོར་གྲུབ་པ་འཛིན། སྐྱེ་མཐའ་རྙེད་པ་འཛིན་པའི་འཛིན་པ་དེ་ཡིན་པར་ཐལ། སྐྱེ་མཐའ་རྙེད་པ་འཛིན་པའི་འཛིན་པ་དེ་རེད་སོང་། རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་ཡིན་པར་ཐལ། དཔྱད་མཐའ་བདེན་པའི་ངོ་བོ་འཛིན་ཚུལ་དེ་རེད། དཔྱད་མཐའ་ལ་བདེན་པའི་ངོ་བོ། སྐྱེ་མཐའ་ལ་རྙེད་པ། དཔྱད་མཐའ་ལ་བདེན་པའི་ངོ་བོར་གྲུབ་པ་འཛིན་ཚུལ། སྐྱེ་མཐའ་ལ་བདེན་པའི་ད་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་ཡིན་པར་ཐལ། མ་རེད་མ་རེད། སྐྱེ་མཐའ་ལ་རྙེད་པ་ཟེར་ཡ་དེ་ར་ད། སྤྱིར་བཏང་ནས་དཔྱད་བཟོད་དུ་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་ཡིན་གསུངས་མཁན་སྤྱིར་བཏང་མ་ཡིན་གསུངས་མཁན་གཅིག་གཉིས་ཡོད་རེད་ད། གཟིགས་ངོར་གྲུབ་པ་ཟེར་དུས་དེ་ཡུལ་དུ་གྲུབ་པ་མ་ཡིན་པ་བྱས། དེ་ཡུལ་གྱི་ཤེས་རིག་གྲུབ་པ་མ་ཡིན་པ་བྱས། ད་གཞན་པ་ཡུལ་ཡིན་པ་ལྟར། ཡུལ་ཡིན་པ་མ་རེད། ད་ལྟ་དེ་རེད་བ། ད་ལྟ་དེ་ནི་དེ་ཀུན་བཏགས་ཡིན་ན་ད་གྲུབ་མཐའ་སྨྲ་བའི་རྒྱུད་ཡོད་དགོས་རེད་བ། ཡོད་རེད་ཡོད་རེད་ཡོད་རེད། ཕུང་སོགས་ཀྱི་ཆོས་རྣམས་ད་ལྟ་དེ་ནི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱིས་གཟིགས་པའི་གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་དེ་གྲུབ་མཐའ་སྨྲ་བའི་རྒྱུད་ལ་ཡོད་ཟེར་ནས་གྲུབ་མཐའ་སྨྲ་བ་དེ་སུའི་རྒྱུད་ལ་ཡོད་རེད། དེ་གི་འཛིན་སྟངས་ག་འདྲ་རེད། མདོ་སྡེ་པའི་རྒྱུད་ལ་ཡོད་ཟེར་འདྲ་རེད། མདོ་སྡེ་པའི་འཛིན་ལུགས་འཛིན་སྟངས་བཞག་དང་ཡ། མདོ་སྡེ་པའི་གི་ད་ལྟ་གི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་ཀུན་རྫོབ་ཀྱི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་ཟེར་གྱི་རེད། ཨོ་དེ་རེད། དཔེར་ན་གང་ཟག་གི་བདག་མེད་ཤུགས་ལ་རྟོགས། ཀུན་རྫོབ་ཀྱི་ཆོས་དེ་དངོས་སུ་རྟོགས་ལབ་འོང་འདུག་ཨ་ནི། ཨོ་དེ་རེད། གཟིགས་ངོར་གྲུབ་ལབ་འོང་། དེ་གཟིགས་ངོར་གྲུབ་སྟངས་མེད་པའི་ཕྱིར་དེ་ག་འདྲ་རེད། མདོ་སྡེ་པས། དེ་ཡི་གཟིགས་པའི་ངོ་ལ་ཡང་བདེན་པར་གྲུབ་འདུག་ལབ་འོང་། དེ་ཡག་པོ་འདུག་སུས་འཛིན་གི་རེད་ཟེར། གཟིགས་པའི་ངོ་ལ་དེ་ག་པར་འདུག་མདོ་སྡེ་པས། བདག་གིས་དབྱེ་བའི་འདུ་ཤེས་ཀྱི་ཕུང་པོ་དངོས་སུ་རྟོགས་ཟེར་ཡ་མ་གཏོགས་གཞན་པ་ཚང་མ། བུམ་པ་དེ་ག་རང་རྟོགས་རེད་ད། བུམ་པ་བདེན་མེད་རྟོགས་པའི་ཕྱིར་བུམ་པ་དེ་ག་རང་རྟོགས་རེད། མདོ་སྡེ་པས་ཀྱི་བུམ་པ་བདེན་མེད་ཟེར་ནོ་ལ་དེ་བློ་གནོད་མེད་དབང་གིས་བདེན་མེད་ཟེར་འདི་ཀ་བདེན་མེད་དང་བློ་གནོད་མེད་དབང་གིས་བཞག་པ་མ་ཡིན། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ནི་ངོས་ནས་མ་གྲུབ་པའི་གི་དེ་འདྲ་ཅིག་བཞག་དགོས་ར། གཟིགས་ངོར་ཟེར་གྱི་འདུག་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་ད། མདོ་སྡེ་པས་ཀྱི་མཉམ་གཞག་ཡེ་ཤེས་ག་རེ་སྦྱར་ཟེར་ན་ཉན་ཐོས་དང་ད་བདག་མེད་རྟོགས་པའི་གི་བདག་མེད་རྟོགས་པའི་ཟེར་ནོ་ད་བདག་མེད་ཙམ་རེད་མ་གཏོགས་ཨ་ནི། ཟེར་མེད་དེ་མཉམ་གཞག་ར། དེ་ཡི་ངོ་རུ་ཕུང་སོགས་ཀྱི་ཆོས་གྲུབ་པ་འཛིན་གྱི་ཡོད་རེད། བར་དུ་སྟོང་ཉིད་གཟིགས་པའི་གཟིགས་ངོ་མ་རེད་བ་ཟེར་མདོ་སྡེ་པས་ཀྱི་འཛིན་ཡ་ད། ཕུང་སོགས་ཀྱི་ཆོས་ཉིད་གཟིགས་པའི་གཟིགས་ངོ་ད་དེ་དེ་ག་རང་རེད། ཆོས་ཉིད་བཞག་སྟངས་ཆོས་ཡར་ད་སྟོང་བདེན་པ་མེད་བདག་མེད་པ་ཆོས་ཉིད་ཡིན་ལབ་སྟོང་ཉིད་ཡིན་ལབ། དེ་ཁོ་རང་ཚོ་ལབ་པ་ཙམ་རེད་མ་གཏོགས་ད་ལྟ་ཆོས་ཉིད་གཟིགས་པའི་གཟིགས་ངོ་ཆོས་ཉིད་གཟིགས་པའི་གཟིགས་ངོ་མཚན་ཉིད་པ་རེད་འོ་མ་རེད་བ་ཟེར། རང་ལུགས་ལ་གཟིགས་པའི་གཟིགས་ངོ་ཆོས་བདེན་པ་འཛིན་པའི་བདེན་འཛིན་ཆགས་འདུག་དེ། རང་རྒྱུད་པའི་ལུགས་གཞི་བཞག་བྱས་ན་དེ་ཆོས་ཉིད་གཟིགས་པའི་གཟིགས་ངོ་ཡིན་པར་ཐལ། དགེ་སངས་རྒྱས། རང་རྒྱུད་པ་གཞི་བཞག་རེད་ད། དགེ་སངས་རྒྱས་ཟེར་ཡ་དེ་ཟེར་ཡ། ད་ལྟ་འདི་གི་མདོ་སྡེ་པ་རྒྱུད་ལ་བཞག་པ་ཡིན་ན་རྒན་གྱིས་ད་ལྟ་མཉམ་བཞག་གི་ཨ་ནི་བུམ་པ་གཟིགས་པ་ཁས་ལེན་གི་ལ་ནི་ད། ད་མདོ་སྡེ་པའི་ལུགས་ལ་ད་ལྟ་གང་ཟག་བདག་མེད་མངོན་སུམ་རྟོགས་པའི་མཉམ་བཞག་དེ་ལ་ཨ་ནི་འདི་གི་ཞེན་ཡུལ་དེ་ལ་བདག་མེད་ཕྲ་མོས་མི་ཁྱབ་གི་མ་རེད་པས། བུམ་པ་དང་ཀ་བ་དེ་ཚོ་ཡོད། བདག་མེད་ཕྱོགས་རྟོགས་ར་རྒན། ཡོད་ཟེར་གི་རེད་པས། འདུས་བྱས་དངོས་སུ་རྟོགས་དགོས་རེད། ད་བདག་གིས་དབེན་པའི་འདུས་བྱས་ཕུང་པོ་ཟེར་ལབ་རེད་པ། དེ་རེད་པས། ཨ་ནི་ད་ཆོས་ཐམས་ཅད་རྟོགས་ལབ་དགོས་བྱེད་ཀྱི་རེད་པ་ནི། ལ། ཆོས་ཐམས་ཅད་མངོན་སུམ་རྟོགས་ལབ་ཀྱི་ཡིན་པས་ནི། ཆོས་ཐམས་ཅད་རྟོགས་གི་མ་རེད། རྟོགས་ད་བདག་མེད་མངོན་སུམ་རྟོགས་དགོས། ཆོས་གང་དང་གང་ན་དེ་སྟེང་གི་བདག་མེད་པའི་མངོན་སུམ་རྟོགས་དགོས། མདོ་སྡེ་པའི་ལུགས་ལ་བདག་མེད་མངོན་སུམ་རྟོགས་ན་ཆོས་ཐམས་ཅད་ཀྱི་སྟེང་བདག་མེད་མངོན་རྟོགས་པ་མ་ཁྱབ་ལབ་རེད། ད་དེ་ཏོག་ཙམ་ཁག་པོ་རེད་ཤག་རེད་པ། ད་ངས་རྒན་ལ་དྲི་བ་འདི་འདྲ་ཞིག་དྲི་དགོས་རེད་པ། སྔ་མའི་ཡུལ་འཛིན་ཅིག་ཡོད་རེད་པ། སྔ་མའི་ཡུལ་འཛིན་དེ་གི་འཛིན་སྟངས་ཀྱི་ཡུལ་དེ། བློ་གནོད་མེད་ལ་སྣང་གི་བཞེད་པ་མ་ཡིན་པ་ཡུལ་རང་གི་ཐོག་མ་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ད་ག་རང་ལ་གོ་རྒྱུ་རེད་པས། ད་ག་རང་ལ་གོ་རྒྱུ་རེད་པས་ཟེར་ད། ག་འདྲ་ཟེར། སྔ་མའི་ཡུལ་འཛིན་ཡོད་རེད་པ། སྔ་མའི་ཡུལ་འཛིན་གྱི་འཛིན་སྟངས་ཀྱི་ཡུལ་ད་གཅིག་དགག་བྱ་གཅིག་འཛིན་དུ་ཡོད་རེད་པ། རིགས་པས་དཔྱད་པ་བྱས་ནས་གཅིག་འཛིན་དུ་ཡོད་རེད་པ། འཛིན་རྒྱུ་དེ་བློ་གནོད་མེད་ལ་སྣང་གི་བཞེད་པ་མ་ཡིན་པ། ཡུལ་རང་གི་ཐོག་མ་མེད་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ཙམ་འཛིན་དུ་ཡོད་རེད་པས་ཟེར། འཛིན་པ་དེ་གི། དེ་འཛིན་གྱི་རེད། དེ་ཙམ་འཛིན་དུ་ཡོད་རེད་པ། དེ་ཙམ་ དེ་ཙམ་འཛིན་ཡོད་པ་ཡིན་ན། བྱས་ཙང་ད་ཡིན་ནི་མ་ཡོང་སྟངས་བལྟ་དགོས་རེད་པ། དབུ་མ་སྣང་བ་གིས། དགག་བྱ་ལ་དོན་དམ་གྱི་ཁྱད་པར་གྱིས་དོན་དམ་ལ་གཉིས་ཤེས་དགོས་ཏེ་ཟེར་གྱི་འདུག་ཨོ་དོན་དམ་གཉིས་ གཉིས་ཆེ་ཆགས་ཀྱི་མི་འདུག་དེ་གཅིག་རང་རེད་འདུག་གཅིག་མ་རེད། ལྷན་སྐྱེས་ཀྱི་འཛིན་ས་གི་དོན་དམ་སྔ་མའི་སྔ་མ་ཕྱི་མ་ཟེར་ན་ཁོ་རང་ ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ངོ་ལ་དོན་དམ་ཞེས། ཐོས་བསམ་སྒོམ་གསུམ་རིགས་ཤེས་ལ་དོན་དམ་ཞེས། འཛིན་རྒྱུ་དེ་ལ་དེ་ངོ་གྲུབ་པ་འཛིན་པ་ལ་ བྱས་ཙང་དོན་དམ་པར་མེད་དོན་དམ་པར་མེད་ཞེས་པའི་འཛིན་རྒྱུ་གི་དོན་དམ་པ་དེ་ལ་རེད་པ། དོན་དམ་པར་གྲུབ་པ་དེ་ལ་མི་འདྲ་བ་གཉིས་ཆེ་བཞག་ཡ་མི་འདུག་པ་ད། གཅིག་རང་ཆགས་སོང་བ། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོ་རུ། འདི་ད་ག་རང་གི་ ཐོས་བསམ་སྒོམ་གསུམ་རིགས་ཤེས་དེ་དོན་དམ་དུ་བཞག་ནས་དེའི་ངོ་ལས་གྲུབ་པ་དང་། གྲུབ་པ་ཡོད་རེད་གསུངས་པ་དེ་རེད། སྟོང་ཉིད་ལྟ་བུ་དེ་ཐོས་བསམ་སྒོམ་རིགས་ཤེས་ཀྱི་ངོ་དོན་དམ་དུ་ཡོད་པ་རེད། ལ་གཉིས་ཤེས་དགོས་ཏེ་ད་ག་རང་ནས་མ་ཡོང་གི་ཡོད་རེད་ད། དོན་དམ་དེ་ག་རང་གཉིས་ཡོད་རེད། དགག་བྱ་ལ་དོན་དམ་གྱི་ཁྱད་པར་གྱིས་དོན་དམ་ལ་གཉིས་ཤེས་དགོས་ཟེར་གཉིས་དེ་ཁྱད་པར་ཕྱེ་དགོས་རེད་བ། དེ་ག་རང་རེད། ཐོས་བསམ་སྒོམ་གསུམ་རིགས་ཤེས་དེ་དོན་དམ་སྔ་མ་རེད། ཁོ་སྔ་མའི་ཡུལ་འཛིན་གྱི་སྔ་མའི་ཡུལ་འཛིན་གྱི་ཐོས་བསམ་སྒོམ་གསུམ་རིགས་ཤེས་ལ་དོན་དམ་དུ་བྱས་ནས་དེའི་ངོ་ཡོད་པ་ཅིག་རེད། བློ་གནོད་མེད་ལ་སྣང་གི་བཞག་པ་མ་ཡིན་རང་ཐུན་མོང་འདོད་ངོ་གྲུབ་པ་དོན་དམ་ཕྱི་མ་རེད། ཁྱད་པར་ག་རེ་རེད་ཟེར་དུས་ཙམ་པ་རེད་བ། སྔ་མའི་གི་དེ་དེར་གྲུབ་པ་ཡང་ཡོད་མ་རེད། དེའི་ངོར་གྲུབ་པ་ཡང་ཡོད་མ་རེད། ཕྱི་མ་དེ་དེར་གྲུབ་པ་ཡང་ཡོད་རེད། དེའི་ངོར་གྲུབ་པ་ཡང་ཡོད་རེད། ཅི་རེད་བ། ད་དེ་ནང་བཞིན་གྱི་བློ་གནོད་མེད་ལ་སྔ་མ་དེ་སྔ་མ་དེ། བློ་གནོད་མེད་ལ་སྣང་གི་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ཁོའི་འཛིན་སྟངས་ཡུལ་རེད་དེ། དེ་ཙམ་རེད་པས་ཟེར་ན་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཨ་ནི་ཀུན་རྫོབ་གཟིགས་པའི་གཟིགས་ངོར་རང་ཉིད་གྲུབ་པ་འཛིན་པ་དག་དེ་ཐོས་པ་ཆགས་ཀྱི་ཡོད་རེད། དེ་རེད། དེ་འཛིན་འོང་དུས་ཡ་གི་དེ་འཛིན་འགྲོ་བ་རེད་ད། ད་གི་ཐང་དུ་ཟེར། རེད་བ། ཁོ་ཚོ་གི་ད་དེ་མིན་འགྲོ་སང་དེ་ར། ཕ་གི་དེ་ར་འཕྲོད་ཀྱི་མི་འདུག་བ། ད་སྒོ་མང་ཁོ་ཚོ་གི་རིགས་ངོ་དགག་བྱ་ཟེར་དུས་ཙམ་པ་ནི་དེ་ལྷན་སྐྱེས་ཀྱི་རྩ་ནས་མི་འཛིན་ཡ་ཅིག་ལྷན་སྐྱེས་ཀྱི་རྩ་ནས་མི་འཛིན་ཡ་ཅིག་ཁོ་ཚོས་ཅིག་བཞག་དེ་བསམ་སོང་། རེད་རེད་རེད། ལ། རིགས་ཤེས་ངོར་གྲུབ་པ་དེ་དགག་བྱ་བཞག་སོང་ན་ག་པར་ཡིན་ན་དགག་བྱ་བཞག་དགོས། རིགས་ངོ་དགག་བྱ་འཛིན་པ་ཚོ་བ་ལབ་གི་འདུག་ཁོ་ཚོ། ད་འདིར་ཁོ་རང་ཚོ་ལ་ཅིག་གོ་རྒྱུ་ཡོད་རེད་ད། དོན་དམ་གྱི་ཁྱད་པར་ཅིག་དོན་དམ་གཉིས་གོ་དགོས་ས་ཏག་ཏག་ལོགས་ཀ་འདུག་བ། རེད་བ་རེད་བ་འདུག་བ། ལོགས་ཀ་འདུག་བ། ང་ཚོ་ལ་འདི་གོ་གཉིས་མི་འདུག་ཟེར་ད་གཅིག་མ་གཏོགས། ཐལ་འགྱུར་བ་གིས་མར་བཏང་ཡོང་དུས་སེམས་ཙམ་པ་གི་ལྟ་བ་དེ་སྟོང་ཉིད་ཉི་ཚེ་བ་ཆགས་འགྲོ་གི་འདུག་ཟེར་དེ་རུ། དོན་དམ་པ་མ་ཡིན་པའི་ཕྱིར་ཏེ། དོན་དམ་པ་དང་དོན་དམ་པའི་བརྡ་མ་ཤེས་ཤིང་དོན་ཤེས་པའི་རིགས་པ་དང་དགོངས་པ་རྣམས་ཀྱིས་དེ་ལྟར་དོན་དམ་པར་གྲུབ་པ་མི་འཛིན་པའི་ཕྱིར་དང་། ག་ཟེར་ན། དེ་དོན་དམ་པར་གྲུབ་པ་དེ་མ་གྲུབ་པ་དང་དོན་དམ་པ་མ་ཡིན་པའི་ཕྱིར་ཏེ། དོན་དམ་པ་དང་དོན་དམ་པའི་བརྡ་མ་ཤེས་ཤིང་དོན་ཤེས་པའི་རིགས་པ་དང་དགོངས་པ་རྣམས་ཀྱིས་དེའི་སྐབས་སུ་དོན་དམ་པར་གྲུབ་པ་མི་འཛིན་པའི་ཕྱིར། རིགས་པ་དང་དགོངས་པ་ལ་སོགས་པ་རེད་དེ་ཡོད་དུ་དོན་དམ་པར་གྲུབ་པ་མ་ཚང་བ་ཡིན་ན་དེ་དོན་དམ་པར་མ་གྲུབ་པ་དང་དོན་དམ་པ་མ་ཡིན་པ། དེ་ཤོག་གྲངས་ག་འདུག་ཤོག་གྲངས། ད་ཁྱོད་སྨད་ཆ་ས་སྐྱ་མ་ཅི་མ་ཁུ། ཨུཏྤ་ལའི་ཕྲེང་བ། ཨུཏྤ་ལའི་ཕྲེང་བ་དེ་རེད། ཨུཏྤ་ལའི་ཕྲེང་བ་རེད། དབུ་མའི་རིགས་པ། དབུ་མའི་རིགས་པ་དགོས་ཏེ་སྨྲ་བ་མིན་ཏེ་ཟེར་དེ་ག་ཚོད་དེ་རེད་དེ། དབུ་མའི་རིགས་པ་དགོས་མ་དགོས་ལ་དེ་ཡོད། ད་དཔེར་ན་བུམ་པ་ལ་བུམ་པ་དེ་ཚོ་ཐོས་བསམ་སྒོམ་གསུམ་རིགས་ཤེས་ངོར་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་བཞག་པ་ཡིན་ན། དཔེར་ན་སྟོང་ཉིད་ཆོས་ཅན་ཁེགས་སོང་ན། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་བདེན་འཛིན་ཆགས་ཀྱི་ཡོད་མ་རེད་བ། ད་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་དེ་ཆོས་ཅན་ཀུན་རྫོབ་པ་སྟེང་དུ་བཞག་ཡིན་དེ་དགག་བྱ་བྱེད། རེད་བ། ཆོས་ཉིད་སྟེང་དུ་བཞག་ཡིན་དེ་དགག་བྱ་ཆགས་ཀྱི་མི་འདུག་བ། དེ་ཅི་འོང་ནས་ང་ཚོ་ཐལ་འགྱུར་བ་གི་ཐལ་འགྱུར་བ་གི་ཐལ་འགྱུར་བ་གི་ སེམས་ཙམ་པའི་ལྟ་བ་ལ་མར་བཤད་ཡོད། གཟུང་འཛིན་རྫས་གཞན་གྱིས་སྟོང་པ་ཁོ་ན་ལ་སྐད་ཆ་བཤད་ཡོང་དུས་ག་ལ་སྟོང་ཉིད་ཉི་ཚེ་བ་དང་སྟོང་པ་ཉིད་ཀྱི་ཐ་ཤལ་ཆགས་འགྲོ་གི་འདུག་ཟེར་ནས་དེ་བཏང་བ་རེད་བ། ཚང་མ་ལ་ཁེལ་ཡ་མི་འདུག་ཟེར། དགག་བྱ་བཞག་སོང་ན་ག་པར་ཡིན་ན་དགག་བྱ་བཞག་དགོས་ཀྱི་འདུག་ཟེར། དེ་ཟེར་གྱི་ཡོད་མ་རེད། སེམས་ཙམ་པས་ཁོ་རང་གིས་གཟུགས་དང་གཟུགས་འཛིན་ཚང་མ་རྫས་གཞན་གྱིས་སྟོང་པ་སྟོང་ཉིད་མ་རེད་ཟེར་ནས་ལབ་འདུག་དེ་གང་ག་མཇལ་མེད་པ་ནི། མ་ལྟ་ནི་ཐལ་འགྱུར་བ་གིས་མར་ཆོས་ཅན་འཕང་གི་ཡོད་རེད་བ་ཟེར། མ་རེད་ཟེར། ད་ལྟ་ཁྱེད་རང་ག་རེ་ཟེར་ན་ཨུཏྤལ་ཕྲེང་བ་དེ་ཡང་ད་ག་རང་ད་ག་རང་དེ་ག་རེ་རེད་ཟེར་ན་ལབ་ན་རེད་བ། བདེན་འཛིན་ཡན་ཆད་གང་ག་དེ་ལྐུགས་པ་དང་འོན་པ་ལ་སོགས་པ་བདག་མི་ཤེས་པས་ཀྱང་འཛིན་དགོས་ཀྱི་རེད་ཟེར་ནས་ལབ་ཀྱི་ཡོད་མ་རེད་དེ། རེད་བ། དེ་ཁོ་རང་མར་ཡོང་སྟངས་མ་ལྟ་ད་གང་ནས། རེད་བ། དེ་ག་རང་རེད། འདི་ཁོ་རང་ད་ག་རེད་མ་གཏོགས་སྤྱིར་བཏང་སྤྱི་ཡོངས་ཀྱི་ཆ་ནས་བདེན་འཛིན་ཡན་ཆད་གང་ག་དེ་ལྐུགས་པ་དང་འོན་པ་གིས་འཛིན་ཤེས་མཁན་ཅིག་དགོས་རེད་པས་ཟེར་ན་དེ་དགོས་མ་རེད་བ། དེ་ག་རེ་ཟེར་དེ་རེད། གནས་བཅས་ཀྱི་བདེན་འཛིན་རྐྱང་རྐྱང་ཡིན་དགོས་མ་རེད། བདེན་འཛིན་ལ་བདེན་འཛིན་ཀུན་བཏགས་ཡིན་ཡོད་རེད་བ། ཡོད་རེད་བ། དེ་ད་ག་རེད་བ། དེ་ག་རེད་བ། དེ་མ་ལྟ་ད་ནི་དེ་ཡོང་སྟངས་མ་ལྟ་ད། དེ་མ་གོ་ན་སྟོང་ཐུན་ནང་ལ་ཡང་རང་བཞིན་ཁྱད་པར་གསུམ་དུ་གྲུབ་པས་སྟོང་པ་དེ་དབུ་མའི་ལྟ་བ་མཐར་ཐུག་མ་ཡིན་ཏེ། དེའི་ལྡོག་ཕྱོགས་འཛིན་པའི་འཛིན་པ་གྲུང་པོ་རྣམས་ཀྱི་རྒྱུད་ལ་མེད་པའི་ཕྱིར་ཟེར་ཡ་དེ། ཨ་ནི་ཁྱབ་པ་མེད་ཡ་ད་གི། ཁྱབ་པ་མེད་ཡ་ད་ཟེར། ཁྱབ་པ་མི་འདུག་དེ་ལ། སྟོང་ཐུན་དེ་ལ་ཁྱབ་པ་མི་འདུག་ཟེར་ཡིན་པས། ཨ་ནི་ཁྱབ་པ་མི་འདུག་ཟེར་ན་ཞེ་པོ་ཆགས་འགྲོ་རེད་པས་དེ་ནི། མ། མེད་ད་ལྟ་དེ་ཤེས་ཚད་དེ་གིན། ཨུཏྤལ་ཕྲེང་བ་འདི་ལ་དེ་རེད་བ། ཡོད་ངེས་ཀྱི་སོས་སུ་ཐུག་རེད། དེ་སོས་སྔོན་མ་ནས་མེད་ད། ཨུཏྤལ་ཕྲེང་བ་ནང་ལོགས་ལ་ཡང་མིང་དང་བརྡ་ཙམ་གྱིས་བཞག་པ་ལ་རེད་བ། དོན་དམ་པར་གྲུབ་པ་འཛིན་པའི་འཛིན་པ་དེ། ད་ལྟ་ག་རེ་རེད་ཟེར་ན། དགག་བྱ་ཆགས་ཀྱི་མ་རེད། དགག་བྱ་ཆགས་པ་ཡིན་ན། དེ་ཚེ་རྡོག་རྡོག་གཅིག་ནི་སོས་སུ་ཐུག་རེད། དེ་ཚོ་ཐུག་མ་རེད་བ། གཅིག་བཞག་རྒྱུ་རེད་མ་གཏོགས། ད་ད་ལྟ་འདི་ཡིག་ཆ་གཞི་བཟུང་དེ་རེད་བ། ད་ཡིག་ཆ་ནི་གང་གསུངས་པ་དེ་ད་གང་བྱེད་འདི་བྱས་ནས་གཞི་བཟུང་བྱས་ནས་ད་འཁྲུལ་བྲལ་གཞུང་རུ་ངེས་བཟུང་གཞི་བྱས་ནས་གཞན་རྣམས་དེ་དང་སྦྱར་ཏེ་དཔྱད་པ་ལས། གང་མཐོང་དཔེ་ལ་ལྟ་ཡི་ཐམས་ཅད་ཀྱི་རྗེས་སུ་འབྲང་བ་ཤེས་རབ་ཆེ་འགྱུར་ཡིན་ཟེར་ཡ་དེ་རེད། སྤྱིར་བཏང་ད་ལྟ་དེ། དེ་ལ་མི་འགྲོ་དེ་ལ་མི་འགྲོ་རང་ལུགས་ཡིག་ཆ་གཞི་བྱས་ན་ད་གིན་སྔ་མའི་ཡོངས་རྫོགས་ལ་ལྷན་སྐྱེས་ཀྱི་བདེན་འཛིན་མེད་ལ། དེའི་ཡོངས་རྫོགས་ལ་ཕྱི་མའི་ཡོངས་རྫོགས་དགོས་སོ་ཟེར་ཡ་དེ་ཡིག་ཆ་མ་རེད། རྒན་ཁྱོད་ད་ལྟ་ལྟོ་བདེ་བ་ལ་མིང་དང་བརྡ་དེ་ཡིག་ཆ་མ་རེད། བཀའ་བརྒྱད་པ་ནི་བཀའ་བརྒྱད་པ་དེ་ཡིག་ཆ་རེད། བཀའ་བརྒྱད་པ་དེ་ཡིག་ཆ་རེད་བ། གཟིགས་ངོ་མ་འགྲིག་པ་ཡིན་ཟེར་ཡ་མ་རེད། བཀའ་བརྒྱད་པ་དེ་འདུག་ཨ་ཟེར། བཀའ་བརྒྱད་པ་དེ། ཡིག་ཆ་ནང་ལ་ཡང་སྔ་མའི་ཡོངས་རྫོགས་ལ་ལྷན་སྐྱེས་ཀྱི་བདེན་འཛིན་མེད་ལ་ཕྱི་མའི་ཡོངས་རྫོགས། ད་ལྟ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་གི་སྐད་ཆ་དྲིས་ཡ་དེ་འཕྲོད་ཡོང་རེད། ག་རེ་ཟེར་ན་བཀའ་བརྒྱད་པ་ནི་དེ་འདྲ་འདུག་ཟེར་དེ་རེད། རེད་བ། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་སྟེ་དེ་དག་གི་དེ་ཁོ་ན་ཉིད་ཡིན་ཟེར་ནས་གསུངས་འདུག་ཟེར། གཟིགས་ངོར་མ་གྲུབ་པ་ཡིན་གསུངས་འདུག་ཨ། གཟིགས་ངོར་མ་གྲུབ་པ་ཡིན་གསུངས་འདུག་ད་ཡིན་ན། གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་དེ་ད་དེ་མ་གྲུབ་པ་སྟེ་དེ་དག་གི་དེ་ཁོ་ན་ཉིད་ཡིན་ན། དེར་ལོག་ཕྱོགས་འཛིན་པའི་འཛིན་པ་དེ་བདེན་འཛིན་ཆགས་ཀྱི་ཡོད་རེད་ཟེར་ནས་ད་དེ་ལ་དེ་རེད། གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་རེད་ཟེར་དེ་མ་རེད་ཟེར་རྩོད་ཀྱི་མེད། སྔ་མའི་ཡོངས་རྫོགས་བདེན་འཛིན་ཟེར་ཡ་དེ་ཡིག་ཆ་གང་འདུག་མ་རེད་ཟེར་ནས་ཆེ་ཟེར་ ར་དེ་གང་འདུག་ཟེར་དེ། སྔ་མའི་ཡོངས་རྫོགས་ད་ལྟ་ང་ཚོ་ཨུཏྤལ་ཕྲེང་བ་ནི་ཡར་བལྟས་རེད། རྒན་གྱིས་འགྲིག་གི་མི་འདུག་གསུངས་ར། རེད་བ། ད་རྒན་གྱིས་གཅིག་གསུངས་ད་ར། སྔ་མའི་ཡོངས་རྫོགས་བདེན་འཛིན་ཡིན་ཟེར་ས་ཡིག་ཆ་ནང་ག་འདུག་ག་རེ་ཟ། རེད་བ། སྔ་མའི་ཡོངས་རྫོགས་བདེན་འཛིན་རེད་ཟེར་ཡ་འདུག་སུས་ལབ་སོང་ཁྱོད། རྒན་གྱིས་ད་ལྟ་ཡིག་ཆ་གཞི་བྱས་སྔ་མའི་ཡོངས་རྫོགས་བདེན་འཛིན་ཡིན་པ་དེ་ཡིག་ཆ་གཞི་བྱས་འགྲོ་ཡིན་གསུངས་ར། ཡིག་ཆ་གཞི་བྱས་འགྲོ་དེ་ག་རེ་ལུང་དྲངས་རེད། ད་ཡིག་ཆ་ནང་ལ་ནི་སྔ་མའི་ཡོངས་རྫོགས་བདེན་འཛིན་ཟེར་ཡ་ག་འདུག་རྗེ་རིན་པོ་ཆེ་གི་ལུང་དྲངས་དགོས་རེད་བ། ལུང་དྲངས་འོང་དུས་ཙམ་པ་བྱས་ཙང་འོ་དེ་གཅིག་པ་གཅིག་རྐྱང་འདི་ནས་འདུག་སྔ་མའི་ཡོངས། དེ་བྱས་འོང་དུས་དེ་ག་རང་ཁས་ལེན་གི་ཡིན་ཟེར་གོ་རེད། སྔ་མའི་ཡོངས་རྫོགས་དེ་ལྷན་སྐྱེས་ཀྱི་བདེན་འཛིན་མ་རེད། བདེན་འཛིན་རེད། བདེན་འཛིན་ཡིན་ན་ལྷན་སྐྱེས་བདེན་འཛིན་ཡིན་དགོས་མ་རེད། འདི་རེད་བ་གི། ད་ལྟ་རྒན་གྱིས་སྔ་མའི་ཡོངས་རྫོགས། ལྷན་སྐྱེས་ཀྱི་བདེན་འཛིན་གང་ག་གི་ཀུན་བཏགས་ཀྱི་བདེན་འཛིན་དེ་གི་ཡུལ་དུ་འཛིན་དགོས་མ་རེད། ད་ལྟ་གི་ཨུཏྤལ་ཕྲེང་བ་དང་འགལ་བ་ཟེར་ཅི་གང་མཐོང་གི་མ་སོང་། དེ་འགལ་བ་ཡོད་རེད་རྒན་སང་། ཕྱི་གི་ཡོད་མ་རེད། ད་ངས་དང་པོ་དེ་མ་ཅིག་འདྲེ་འགལ་བ་ཆེན་པོ་ཞེ་པོ་ཡོད་རེད་ད། ཆོས་རྣམས་དོན་དམ་པར་རང་གི་མཚན་ཉིད་མེད་པར་དོན་དམ་པ་ཡིན་པའི་ཕྱིར། དེ་ཡང་ལྟོ་ལྡིར་བ་སྟེ། ལྟོ་ལྡིར་བ་ལ་བུམ་པ་ཞེས་བཏགས་པའི་མིང་དང་བརྡ་ཙམ་གྱིས་བཞག་པའི་ཡུལ་དེར་དོན་དམ་པར་གྲུབ་པ་འགོག་པ་ལ་དབུ་མའི་རིགས་པ་དགོས་པ་མ་ཡིན་ཏེ། བྱས་ཙང་ད་དེ་མི་དགོས་ཏེ་དགོས་དབུ་མའི་རིགས་པ་དགོས་ཀྱི་མ་རེད་གསུངས་འདུག་དེ་མི་དགོས་པའི་རྒྱུ་མཚན་ག་རེ་ཟེར་འོ་ལ་ཡ། ལྟོ་ལྡིར་བ་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པའི་ཕྱིར་ཟེར་འོ་དེ་རེད། ལྟོ་ལྡིར་བ་དེ་མིང་ཙམ་གྱིས་བརྡ་ཙམ་བཞག་པ་མ་ཡིན་གྱི་དོ། མིང་དང་བརྡ་ཙམ་གྱིས་བཞག་པའི་ཡུལ་དོན་དམ་པར་གྲུབ་པ་དེ། འོ་དེ་ཁྱོད་ནི། རྒན་སངས་རྒྱས། བདེན་གྲུབ་འཛིན་པའི་འཛིན་པ་ཆགས་ཡོད་མ་རེད། ཝེ་ཝེ། ཁྱོད་ད་གིན། ལྟོ་ལྡིར་བ་ལ་འབད་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་དང་བརྡས་བཞག་པའི་ཡུལ་དོན་དམ་པར་གྲུབ་པ་འགོག་པ་ལ། དབུ་མའི་རིགས་པ་དགོས་ཀྱི་མ་རེད་ཟེར། དོན་དམ་པར་གྲུབ་པ་འགོག་ཡག་དོན་དམ་པར་གྲུབ་པ། དེ་རང་རྒྱུད་པའི་དགག་བྱ་དེ་མ་རེད་ད། དེ་ཆོས་ཀྱི་དེ་ཤེས་བྱ་ནི་རང་རྒྱུད་པའི་དགག་བྱ་དེ་མ་རེད། སེམས་ཙམ་པ་ཁོ་རང་གི་འདོད་དེ་གི་དོན་དམ་བདེན་པར་གྲུབ་ཚད་སྦྱོར་བ། རང་རྒྱུད་པའི་ཁ་ཐུག་འོ་དེ་གྲུབ་ཚད་དེ་རེད། དེ་འགོག་པ་ལ་དབུ་མའི་རིགས་པ་དགོས་མ་རེད་ཟེར། དེ་འགལ་བ་ཅིག་ཁྱོན་ནས་མི་འདུག་ད། དེ་རེད། སྤྱིར་བཏང་དེ་རེད་མ་གཏོགས་དེ་རང་རྒྱུད་པའི་ལུགས་སྐད་ཆ་མ་རེད་དེ། ཟེར་ཡ། འདི་མིང་དང་བརྡ་ཙམ་གྱིས་བཞག་པའི་ཡུལ་དེ་ཤེས་བྱ་ནི་ཡོད་མ་རེད། མིང་དང་བརྡ་ཙམ་བཞག་པའི་ཤེས་བྱ་བཞག་པའི་ཡུལ་དེ་ཤེས་བྱ་ནི་མེད་ཚར་དུས། དེ་དོན་དམ་པར་གྲུབ་པ་འགོག་པ་ལ་ཨ་ནི་དབུ་མའི་རིགས་པ་དགོས་པ་ཁོ་རང་ཡོད་མ་རེད། དེ་དེ་ག་རང་རེད་ཤག་དེ་དགོས་མ་རེད་ཟེར་ལབ་རེད། སེམས་ཙམ་པས་དགོས་རེད་ལབ་དེ་རེད། དེ་ཁྱོད་དགོས་པ་མི་འདུག་མེད་ད། དེ་འགལ་སྟངས་མི་འདུག་འགལ་སྟངས་མི་འདུག་རེད་བ། རྒྱུ་མཚན། རེད་བ། ལྟོ་ལྡིར་བ་བུམ་པ་ཞེས་པའི་ད་མིང་དང་བརྡ་ཙམ་གྱིས་བཞག་པའི་ཡུལ་དོན་དམ་པར་མ་གྲུབ་པ་དེ། མིང་དང་བརྡ་ཙམ་གྱིས་བཞག་པའི་ཡུལ་དེ་དོན་དམ་པར་འགོག་པ་ལ་དབུ་མའི་རིགས་པ་མི་དགོས་ཏེ། ཁྱོད་ཤེས་བྱ་ལ་མེད་པའི་ཕྱིར། ཁྱོད་དོན་དམ་པར་འགོག་པ་ལ་དབུ་མའི་རིགས་པ་མི་དགོས་ཏེ། ཁྱོད་ཤེས་བྱ་ལ་མི་སྲིད་པའི་ཕྱིར། རྒན་སངས་རྒྱས་གསན་ཨ། ངས་ཅིག་བཀོད་དགོས་རེད་བ། ཨ་ལེ་ཉན་ཨ། ཏོག་ཙམ་གོ་ཨ། ཏོག་ཙམ་གོ་ཨ། ལྟོ་ལྡིར་བ་བུམ་པ་ཞེས། ཨ་ལེ་ཅེས་གསན་ཨ། ཝེ། ཝེ་ཝེ། ལྟོ་ལྡིར་བ་དེ་བུམ་པ་ཞེས་པས་བཏགས་པའི་མིང་དང་བརྡ་ཙམ་བཞག་པའི་ཡུལ་དེ་ཆོས་ཅན་བཞག་ནས་དོན་དམ་པར་གྲུབ་པ་འགོག་པ་དེ་དབུ་མའི་རིགས་པ་མི་དགོས་པ་མ་ཡིན་ཏེ། རྟགས་ག་རེ་བཀོད་བཞག་ཟེར་ན། དེ་དོན་དམ་པར་མ་གྲུབ་པ་དོན་དམ་པར་མ་ཡིན་པའི་ཕྱིར་རྟགས་བཀོད་འདུག་བ། ད་དེ་ཡི་རྟགས་སྒྲུབ་རིགས་པ་བཀོད་དང་པོ་གསན་ཨ། དེ་དོན་དམ་པར་མ་གྲུབ་པ་སྟོང་ཉིད་མ་ཡིན་ཏེ། ལྟོ་ལྡིར་བ་དང་བུམ་པའི་མིང་བརྡ་མ་ཤེས་ཤིང་དོན་ཤེས་པའི་ལྐུགས་པ་དང་འོན་པ་ལ་སོགས་པ་དེ་རྣམས་ཀྱིས། དེ་དོན་དམ་པར་གྲུབ་པ་མི་འཛིན་པའི་རྟགས་བཀོད་འདུག་བ་ཟེར། འོ་དེ་རེད། མིང་དང་བརྡས་བཞག་པའི་ཡུལ་དོན་དམ་པར་ཡུལ་དེ་དོན་དམ་པར་གྲུབ་པ། དེ་མ་ཟད་ལྐུགས་པ་དང་འོན་པ་ལ་སོགས་པ་གིས་མ་འཛིན་ན་དེ་དོན་དམ་པར་མ་གྲུབ་པ་སྟོང་ཉིད་མ་ཡིན་པའི་ཆགས་ཀྱི་རེད་པས་ཟེར་དེ་ལབ་ཀྱི་ཡོད་རེད། ཨ་རེད། གསན་ཨ་གསན་ཨ། འོ་ན་བུམ་པ་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་མ་གྲུབ་པ་ཆོས་ཅན། སྟོང་ཉིད་མ་ཡིན་པར་ཐལ། རྒན་གསན་ཨ། དེ་ཏོག་ཏོག་ཅིག་སྔ་མ་དང་མ་འདྲེས་ནས་མ་བཤད་དགོས་རེད་མ་ གྲུབ་པ་མ་འཛིན་པའི་ཕྱིར། རྒན་གསན་ཨ་གསན་ཨ། རེད་བ། འདི་འདྲ་ཅིག་རེད་བ། དེ་ཤེས་བྱ་མ་ཡིན་པའི་ཕྱིར་ལབ་མི་འདུག་དཔེ་ཆ་ནང་ལབ་མཁན་དེ་མ་རྒྱུ་མཚན་ཁྱེར་ཤོག་ལབ་ཡོད་རེད། དེ་ལས་སླ་པོ་ཞེ་པོ་རེད་དེ། དཔེར་ན་ད་ལྟ་གངས་ཅན་ག་རེ་ཟེར་ན་མིང་དང་བརྡས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་ཡོད་རེད་བ། སེམས་ཙམ་པའི་སྐབས་སུ། ཀུན་བཏགས་ཀྱི་སྟེང་དུ་དེ་ཉིད་དོན་དམ་པར་གྲུབ་པ་ ཆོས་ཅན་རེད་བ། དེ་ཆོས་ཅན། མིང་དང་བརྡ་ཙམ་གྱིས་བཞག་པའི་ཡུལ་ཆོས་ཅན་ལ་བཞག་ནས་དེ་དོན་དམ་པར་མ་གྲུབ་པ་སྟོང་ཉིད་མ་ཡིན་ཏེ་ལབ་འདུག་བ། དེ་བཀག་པ་སྟོང་ཉིད་དེ་བཀག་པ་ལ་དབུ་མའི་རིགས་པ་མ་དགོས་ཏེ། དེ་བཀག་པ་སྟོང་ཉིད་མ་ཡིན་པའི་ཕྱིར་ལབ་འདུག་བ། དེ་བཀག་པ་སྟོང་ཉིད་མ་ཡིན་ཏེ། དེ་ཡི་ལོག་ཕྱོགས་འཛིན་པའི་འཛིན་པ་དེ་རྟོག་པས་བཏགས་ཙམ་མ་ཡིན་པའི་ཕྱིར་ཟེར་འཛིན་མི་ཐུབ་པའི་ཕྱིར་རྟགས་བཀོད་འདུག་བ་ཟེར། འོ་དེ་རེད། ད་དེ་ཡི་དགག་བྱ་འཛིན་པའི་འཛིན་པ་དེ་ད་གལ་སྲིད་ཡང་ཁ་ཐུག་ནས་བྱས་དང་ཡིག་ཆ་ཞིག་གསུངས་རོགས་བ། ང་ཚོ་ཡིག་ཆ་ནང་འདུག་བ་ཟེར། དབུ་མའི་གི་རིགས་པ། དེ་ཡི་དགག་བྱ་འཛིན་པའི་འཛིན་པ་དེ་རྟོག་པ་དང་འོན་པ་ལ་སོགས་པ་ལ་མ་འཛིན་ན། དེ་བཀག་པ་སྟོང་ཉིད་མ་ཡིན་པའི་ཆ་ད་གཏོང་གི་རོགས་དེར་ད། ཅིའི་ཕྱིར་ཟེར་གི་རེད། ཞེས་གསུངས་པས་ཞེས་ལབ་རྟགས་མ་གྲུབ་ཟེར་གི་རེད། ཞེས་གསུངས་ཨ། སྟོང་ཉིད་མ་ཡིན་ཏེ་རྟགས་ག་རེ་བཀོད་འདུག་དེ་དོན་དམ་པར་མ་གྲུབ་པ་དོན་དམ་བདེན་པ་མ་ཡིན་པའི་ཕྱིར་ཏེ། མ་རེད་ཟེར། གོང་དུ་མ་སྦྱར་བ་རེད་ཟེར། ལྟོ་ལྡིར་བ་དང་བུམ་པའི་མིང་བརྡ་མི་ཤེས་ཤིང་དོན་ཤེས་པའི་ལྐུགས་པ་དང་འོན་པ་ལ་སོགས་པ་རྣམས་ཀྱིས། དེ་དེར་དེ་ཤེས་བྱ་མ་ཡིན་པའི་ཕྱིར། དེ་ཤེས་བྱ་མ་ཡིན་པའི་ཕྱིར། ལབ་མི་འདུག་དཔེ་ཆ་འདི་ལབ་མི་འདུག་ཅི་ཟེར་དེ་རེད་ད། དཔེ་ཆ་ནང་ལ་ག་རེ་ལབ་བཞག་ཟེར། མ་རེད། མ་ཡིན་པའི་ཆ་ད་ཟེར་ད་ཟེར་ གཉིས་བཀོད་ནི་རེད་བ། ཁྱོད་ལྐུགས་པ་འོན་པ་ལ་སོགས་པས་ཁྱོད་བདེན་པར་གྲུབ་པ་མ་འཛིན་ན། ཁྱོད་ད་ཁྱོད་ཀྱིས་བདེན་པར་མ་གྲུབ་སྟོང་ཉིད་མ་ཡིན་ཆ་ད་གཉིས་བཀོད་ནི་ད་དང་པོ་དེ་ལ་དེ་ཐལ་ལ་འདུག་རྒྱ་མཚོ་ལས་སྦྱོར་ཤོག་དང་པོ་དེ་ཐལ། ཡ་གི་ཀུན་ན་འོ་དེ་གཏོང་དགོས། ཡ་གི་དེ་ལ་གཏོང་། ཡ་གི་གཏོང་། ད་དེ་ལ་གཏོང་དགོས་རེད། རྒན་རྒྱ་མཚོ་ལན་ཕུལ་ཤོག་ད་འདི་སྐད་ག་རེ་བྱས་ད། རྒན་རྒྱ་མཚོ་ལན་ཅོག་དེ་རྒན་རྒྱ་མཚོ་ཡིན་ད། གཞི་ནས་གཉིད་དུ་བ་ཞིག་སད་ཡིན་ཟེར། མ་རེད། རྒན་སངས་རྒྱས། ད་ལྟ་ཁྱོད་རང་ལ་ངས་རྟགས་དང་པོ་རྟགས་སྒྲུབ་དེ་ལ་ལྟ་ད། འཛིན་པ་བདེན་འཛིན་ལ་ཨ་ནི་བདེན་འཛིན་གྱི་འཛིན་ཚད་ཐམས་ཅད་དེ་ལྷན་སྐྱེས་ཀྱིས་འཛིན་དགོས་ཀྱི་རེད། རྒན་སངས་རྒྱས། རྟགས་དང་པོ་རྟགས་སྒྲུབ་ལ་ལྟ་ད། ངས་ཁོ་རང་རེད་བ། རྟགས་དང་པོ་རྟགས་སྒྲུབ་ལ་ལྟ་ད། གོང་དུ་རེད་བ། རྒྱུ་མཚན། དེ་རྒྱུ་མཚན་དེ་མ་འགྲོ་སྟངས་གསུངས་ད་ཟེར། འདི་འདྲ་ཡིན་པ། གཞི་མ་གྲུབ་པའི་ལབ་མི་འདུག་དཔེ་ཆ་འདི་ལབ་མི་འདུག་འཇུག་གཞི་རེད་བ། འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་ཚུལ་དེ་ག་རེ་རེད་ཡོད་རེད་ཟེར་ན། འཇུག་གཞི་མིང་དང་བརྡས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་འཛིན་པའི་འཛིན་ཚུལ་དེ་ལྷན་སྐྱེས་ཀྱི་འཛིན་ཚུལ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ག་རེ་རེད་ཟེར་དུས་ཙམ་པ་དེ་ལྐུགས་པ་ལ་དང་འོན་པ་ལ་མེད་ཟེར་ཡ་དེ་ལྷན་སྐྱེས་ཀྱི་འཛིན་ཚུལ་དེ་ཡིན་པ་གང་ཞིག་ལ། ལྷན་སྐྱེས་ཀྱི་འཛིན་ཚུལ་དེ་ཡིན་ན་ལྐུགས་པ་དང་འོན་པ་དེ་རྒྱུད་ལ་ཡོད་དགོས་རེད། ནི་ནང་ལ་ལྷན་སྐྱེས་ཟེར་ཡ་མི་འདུག་ད། ཡ་བཅུག་ཡ་ཡིན་པས། དེ་རེད་བ། གང་གི་མ་ལྟ་ད་ནི་ལྷན་སྐྱེས་ཀྱི་འཛིན་ཚུལ་དེ་རེད་བ། ཡ་བཅུག་ཡ་ཡིན་པས། ཡ་བཅུག་ཁྱོད་ལ་ཡ་བཅུག་ཡ་དེ་མ་ཐོན་ཡ་མང་པོ་ཡོད་བ། ཁྱོད་རང་གི་ལན་དེ་ཟིན་ཐུབ་ཀྱི་རེད་པས། ཡ་བཅུག་ཡ་ཡིན། ཟིན་ཐུབ་ཀྱི་རེད་པས་ཟིན། པེ་ཅིན་ཡིན་ཆ་རོ་བ། ཁྱེད་ཟིན་དང་པེ་ཅིན་ཡིན་ཆ་རོ་ཟིན་ཐུབ་ཀྱི་རེད་པས་ཟིན། ཡ་ཨ་ནི་ཁྱོད་མ་རེད་ཟེར། བསམ་བློ་ཞིག་བཏང་ཨ་ལ་ཡིན། ཕར་བཤད་དུས་བསམ་བློ་ཁྱོད་ནི་མ་བསམ་བ་ཞིག་ཚོད་བཏང་ན་ཁྱེད་རྒྱལ་ས་རེད། བསམ་བློ་བཏང་ཨ་ཟིན། ཁྱོད་རྒྱལ་ཁྱེད་ རྒན་སངས་རྒྱས་ལས་ལ་བ་གཞི་མ་གྲུབ་ཨེ་ད་ག་རེ་གཞི་མ་གྲུབ་ཨེ་ཞིག་ཟེར་གི་རེད། གང་འདུག་གཞི་མ་གྲུབ་ཞིག་གང་འདུག་གང་འདུག་གང་འདུག་གཞི་མ་གྲུབ་ཞིག་གང་འདུག་གང་བཀོད་འདུག་ཡ། དཔེ་ཆ་ནང་ལ་གང་བཀོད་འདུག་ཟེར། ཡང་མིན་ན་མིང་དང་བརྡ་ཙམ་གྱིས་བཞག་པའི་ ཡུལ་དོན་དམ་པར་མ་གྲུབ་པ་དེ་གཞི་མ་གྲུབ་ཞིག་ཟེར་ཡིན་པས། ཡང་ངས་ད་ཟེར་གྱི་གཏོང་དགོས་འདུག་ཡ་དེ། གསན་ཨ། ལྟོ་ལྡིར་བ་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པའི་ཕྱིར་ཟེར་གཞི་མ་རེད་ཟེར་དགོས་རེད། དེ་རྟགས་གཉིས་པ་དེ་རེད་ཟེར་གི། རྟགས་གཉིས་པ་ཡིན་ན་དེ་ནི་རྟགས་སྐྱོན་འདུག་དེ་ག་རང་རེད། མ་ཡིན་པའི་ཕྱིར་ཟེར་དེ། ག་རེ་ཟེར། ལྟོ་ལྡིར་བ་ལ། ཡར་ལབ་དགོས་རེད་ཟེར། ཡར་ལབ་དགོས་རེད་ཟེར། བུམ་པ་ཆོས་ཅན་གཞི་མ་གྲུབ་པར་ཐལ། བརྡ་ཙམ་གྱིས་བཞག་པའི་ཡུལ་དེ་དོན་དམ་པར་གྲུབ་པ་འགོག་པ་ལ། མེད་པའི་ཕྱིར་ཟེར་གཉིས་དེ་ལོགས་ཀ་ཡོད་དྲན། མིང་དང་བརྡ་ཙམ་གྱིས་བཞག་པའི་ཡུལ་དེ་དོན་དམ་པར་གྲུབ་པ་འགོག་དབུ་མའི་རིགས་པ་དགོས་མ་ཡིན་ཏེ། ལྟོ་ལྡིར་བ་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པའི་ཕྱིར་ཟེར་བ། མ་ཡིན་པའི་ཕྱིར་དེ་གཞི་མ་གྲུབ་ཞིག་ཟེར་གྱི་ཡོད་རེད། ད་ཡིན། དེ་ཆོས་ཅན་འདུག་དེ་ཆོས་ཅན་འདུག་དེ་མ་ཡིན་ན་དེ་གཞི་མ་ཡིན་པའི་དེ་གཞི་མ་གྲུབ་པའི་ཆོས་ཚར་རེད། ད་སྐད་སོང་གི་དེ་འོག་ཏུ་ཅིག་ཀློག་ད། དང་པོ་དེ་ཐལ་ཟེར་དེ་ཀློག་ད། རྟགས་དང་པོ་སྒྲུབ་པ་དེ་ལྟར་དུ། བཞག་པ་དེ་གཞི་གྲུབ་ཀྱི་མ་རེད། དེ་ག་རང་རེད། ཁྱོད་གཞི་གྲུབ་པ་ཅིག་སྒྲུབ་ད་ནི། དགེ་སངས་རྒྱས། ངས་འདི་དགོངས་པ་རེད་ཟེར། དང་པོ་དེ་ཐལ་ཟེར་ནི་རྟགས་དང་པོ་སྒྲུབ་ས་དེ་ཡ་མ་ཅིག་ཀློག་ད་ནི། དེ་དོན་དམ་པར་མ་གྲུབ་པ་དོན་དམ་པར་མ་ཡིན་པའི་ཕྱིར་ཏེ། ལྟོ་ལྡིར་བ་དང་བུམ་པའི་མིང་བརྡ་མ་ཤེས་ཤིང་དོན་ཤེས་པའི་ལྐུགས་པ་དང་འོན་པ་སོགས་ཀྱིས་དེ་དོན་དམ་པར་གྲུབ་པ་མི་འཛིན་པའི་ཕྱིར་དང་ཟེར། དེ་ག་རེ་འདུག་ཟེར་དེ་དེ་མིང་བརྡའི་ཡུལ་དུ་དོན་དམ་པར་གྲུབ་པ་མི་འཛིན་པའི་ཕྱིར། སྤྱིར་བཏང་ཁྱབ་པ་ཡོད་མ་རེད། དེ་ཁ་ཐུག་ལ་ཕར་འགྲོ། མིང་བརྡ་ཤེས་པའི་སྒོ་ནས་དོན་དམ་པར་གྲུབ་པ་མི་འཛིན་པའི་ཕྱིར། ལྟོ་ལྡིར་བ་མིང་དང་བརྡ་ཙམ་བཞག་པ་མ་ཡིན་པའི་ཕྱིར། ཨ་ནི་དེ་ག་རེ་འདུག་ཟེར། མཚན་ཉིད་གྲུབ་པ་འཛིན་ཚུལ་དེ་ག་རེ་ཟེར་ན་ལྷན་སྐྱེས་ཀྱི་འཛིན་ཚུལ་དེ་རེད། ལྷན་སྐྱེས་ཀྱི་འཛིན་ཚུལ་དེ་གས་ནི་རིགས་པའི་གནོད་སྟངས་ཅིག་ཤོད་དེ་ཡ། ལྐུགས་པ་དང་འོན་པ་རྒྱུད་ལ་ཡོད་ཆོག་གི་རེད་བ། དེ་ཡོད་པ་ཡིན་ན། དེ་ཡོད་མ་རེད་ཟེར་དེ་རེད། བྱས་ཙང་། ད་ལྟ་དེ་ཏག་ཏག་ཡོད་ན་དེ་ད་ལྟ་ཏག་ཏག་རེད། ངས་ཚོད་ལོ་དེ་རེད། ཏག་ཏག་རེད། གང་གི་ག་རེ་རེད་ཟེར་དུས་ཙམ་པ་འཇུག་གཞི་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལྷན་སྐྱེས་ཀྱི་འཛིན་ཚུལ་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་པ་ཡིན་ཙང་དེ་ཡོད་ན་ལྐུགས་པ་དང་འོན་པ་རྒྱུད་ལ་ཡོད་ཆོག་གི་རེད་ཟེར་ནས། དེ་རེད་ཟེར། རེད་པ། ཁོ་ག་པ་ཟིན་ཐུབ་རེད་ཅེས་ཟེར་དེ་རེད། ཁོ་རང་རྒན་གྱིས་ཟིན་མི་ཐུབ་དེ་རེད། ཁོས་ག་ཟིན་ཐུབ་རེད། ང་ཚོ་རྒན། སྟོང་ཉིད་མ་ཡིན་པའི་སྒྲུབ་བྱེད་ཟེར། ཆོས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལྐུགས་པ་དང་འོན་པའི་རྒྱུད་ལ་མེད་ན་ནི། ཆོས་བདེན་པར་གྲུབ་པའི་སྟོང་བ་འདི་སྟོང་ཉིད་མ་ཡིན་པའི་ཆགས་ཐལ་བ་ན། ག་རེ། ཕར་གཏོང་དགོས་རེད་སྐུ་ཚེ། ཇོ་ལོ་དེ་ཇོ་ལོ་བ་ཅིག་ཡོད་དྲ། དེ་པཎ་ཆེན་བསོད་ནམས་གྲགས་པའི་གསུང་རེད། ཁྱོད་པཎ་ཆེན་བསོད་ནམས་གྲགས་པ་ལ་ཁྱད། པཎ་ཆེན་བསོད་ནམས་གྲགས་པས་དེ་འདྲའི་ཆགས་པ་ཁྱོན་ལྷུང་ཡོད་མ་རེད་ཡ། ཟེར་བུམ་པ་ཟེར་འདུག་བ་དེ་རེད། ད་བུམ་པ་དེ་འདི་ཡང་མ་གཞི་ལྐུགས་པ་དང་འོན་པའི་རྒྱུད་ལ་ཡོད་དགོས་རྒྱུ་མཚན་ག་རེ་རེད། མ་གཞི།